ད་ད་ལྟ་བར་དུ་ང་ཚོ་འདི་ཤེར་ཕྱིན་གྱི་མདོ་ཡི་བརྗོད་བྱ་གཉིས་ནང་ནས་སྦས་དོན་མངོན་རྟོགས་ཀྱི་རིམ་པ། ད་དེ་ལ་ཡ་ཐོས་བསམ་ག་ཚད་ག་ཚད་བྱེད་ཐུབ་ཡོད་ན་ད་དེ་བྱས་ཟིན་པ་རེད་ཆགས་བསྡད་ཡོད་རེད་བ། ད་དེ་ནས་དབུ་མ་ནང་ཡ་སླེབས་དུས་ང་ཚོ་ཤེར་ཕྱིན་གྱི་མདོ་ཡི་དངོས་བསྟན་སྟོང་ཉིད་ཀྱི་རིམ་པ། ད་ཟབ་རྒྱས་གཉིས་ནང་ནས་ཁོ་རྒྱ་ཆེ་བའི་ལམ་གྱི་རིམ་པ་དེ་ད་སྦྱངས་ཚར་བའི་སྐད་ཆ་རེད་རེད་ད་རོ། ད་ཟབ་མོའི་ལམ་གྱི་རིམ་པ་ལ་བློ་སྦྱང་ཡག་གི་ཆེད་དུ་འདི་གི་ཡུལ་སྟོང་ཉིད་ཀྱི་ལྟ་བ་ནི་སྒོམ་དགོས་ཀྱི་ཡོད་པ་བྱས། སྟོང་པ་ཉིད་ལ་ཐོས་བསམ་བྱེད་དགོས་ཐོས་བསམ་སྒོམ་གསུམ་བྱེད་དགོས་ཀྱི་ཡོད་དུས། ད་སྟོང་ཉིད་ཀྱི་ལྟ་བ་གཏན་ལ་ཕབ་ཡག་དེ་གཙོ་བོ་རེད་དོ། ད་ང་ཚོ་འདི་འདྲའི་མར་བསམ་བློ་བཏང་དུས། ག་རེ་ཟེར་དགོས་རེད། དོན་70། དོན་70ནང་ནས་ང་ཚོ་ཡི་གེ་དོན་ཚན་70ཡོད་རེད་བ། ད་ཤེར་ཕྱིན་གྱི་མདོ་ཡི་ཕ་གི་སྦས་དོན་མངོན་རྟོགས་ཀྱི་རིམ་པ་ནང་ལོགས་ནས་ད་མངོན་པར་རྟོགས་པའི་རྒྱན་གྱི་མངོན་རྟོགས་རྒྱན་ནང་ལོགས་ལ་ཚུར་སྒྲོམ་འགྲོ་བ་དེ་དངོས་ཀྱི་དོན་70དེ་རེད་བ། ཡ་མ་རེད་པས། དོན་70ནང་གི་དང་པོ་དེ་ག་རེ་རེད། ལ། སེམས་བསྐྱེད་དེ་རེད་འདུག་བ། རེད་བ། སེམས་བསྐྱེད་དེ་རེད་འདུག་ཤག་ད་འདི་ལས་ང་ཚོ་བཀའ་དང་པོའི་བརྗོད་བྱ་དེ་མ། རྗེ་བདག་ཉིད་ཆེན་པོའི་གསེར་ཕྲེང་ནང་ལ་ཚུར་སྡོམ་བརྒྱབ་ནས་གསུངས་ཡོང་དུས་ས་བཅད་བཞི་ཞིག་བཀྲམ་ཡོང་གི་ཡོད་བ། ས་བཅད་བཞི་བཀྲམ་ཡོང་གི་འདུག་བ། ག་འདྲས་བཀྲམ་གི་འདུག་ཟེར་ན། ཁོ་རང་སེམས་བསྐྱེད་ལ་སོགས་པའི་ཆོས་བཅུ་དེ་ལས་རེད་བ། ཁོ་རང་དེ་ལ་ཡ། ལམ་གྱི་རང་བཞིན་སེམས་བསྐྱེད་པ་གསུང་གི་འདུག་བ། རེད་བ། ལམ་གྱི་རང་བཞིན་སེམས་བསྐྱེད་པ་ཟེར་ཏེ། ཨ་ནི་གཉིས་པ་དེ་ལ་སེམས་བསྐྱེད་དེ་དག་བྱེད་ཀྱི་གདམས་ངག་ནོད་པ་ཟེར་གི་འདུག་བ། རེད་བ། ཨ་ནི། གདམས་པའི་འབྲས་བུ་ངེས་འབྱིན་ཡན་ལག་རེད་བ། གདམས་དོན་ཕྱིན་ཅི་མ་ལོག་པར་སྒྲུབ་པ་ཟེར་གི་འདུག་བ། འདི་འདི་ན་སླེབས་ཡོང་གི་རེད་ད། ད་གདམས་དོན་ཕྱིན་ཅི་མ་ལོག་པར་སྒྲུབ་པ་ནང་ལོགས་ལ། སྒྲུབ་པའི་རྟེན། སྒྲུབ་པའི་དམིགས་པ། སྒྲུབ་པའི་ཆེད་དུ་བྱ་བ། སྒྲུབ་པ་རང་གི་ངོ་བོ་བཞི་སླེབས་བསྡད་ཀྱི་རེད་བ། རེད་བ། ད་འདི་བྱེད་དུས་ཁོ་དོན་70ནང་ལོགས་ཀྱི་ང་ཚོ་ཤེར་ཕྱིན་གྱི་མདོ་ཁོ་རང་མ་དེ་འདི་ད་བརྒྱད་སྟོང་པ་འདྲ་བོ་བྱས་ན། ལེའུ་32ཡོད་རེད་བ། ལེའུ་32ནང་ལེའུ་དང་པོ་དེ་རྣམ་མཁྱེན་གྱི་ལེའུ་ཡིན་ས་ཡོད་བ། འོ་ད་དེ་ན་དེ་མ་རྣམ་མཁྱེན་མ་བཤད་ཡོང་དུས་དང་པོ་ཐེག་ཆེན་སེམས་བསྐྱེད་དེ་གསུངས་ཡོང་གི་འདུག་བ། རེད་བ། ད་སྤྱིར་བཏང་ནས་ང་ཚོ་ཁོ་རྣམ་དཔྱོད་ཡོད་མཁན་གྱི་ད་རྣམ་དཔྱོད་ཡོད་མཁན་ནས་མེད་མཁན་ཁྱད་པར་ཆེན་པོ་ཞེ་པོ་ཅིག་ཁོ་ཡོད་པ་དེ་ང་ཚོ་མངོན་གསལ་དོད་པོ་རེད་འདུག་བ། རེད་བ། ཁོ་དུད་འགྲོ་དེ་ཚོ་ཅིག་ཁོ་བྱ་བ་ལས་ལ་བརྩོན་ཡོང་དུས་ཙམ་པ་ནས། དང་པོ་ཁོ་ཀུན་སློང་བཅོས་ཡ་དང་ཁོ་རྣམ་དཔྱོད་བེད་སྤྱོད་བཏང་ནས་ཁོ་རང་ཀུན་སློང་བཅོས་ཡ་དེ་ཧ་ལམ་ཁོ་ཚོ་ལ་བྱེད་ཐུབ་ཀྱི་ཡོད་ས་མ་རེད། རེད་བ། ད་ཁོ་རང་དེ་ཁོ་ལས་ལ་ཅིག་འཇུག་འདུག་ཙམ་པ་ནི་ཀླད་པ་ང་ཚོ་ད་ལྟ་འདི་དུད་འགྲོ་རགས་པ་ཟེར་ལབ་དགོས་རེད་བ། ད་མིག་གིས་མཐོང་བསྡད་ང་ཚོ་སའི་གོ་ལ་འདིའི་སྒང་ལ་འཚོ་གནས་བྱས་བསྡད་མཁན་དུད་འགྲོ་དེ་ཚོར་ཐུག་ལྟ་དུས་ཙམ་པ་ནི་ཁོ་རང་ཚོ་ཀླད་པ་ནང་ལ་ཅིག་ཁོ་སྒྲིག་བཞག་ཡ་ད་ག་རང་ཅིག་ད་རེད་བ། བེད་སྤྱོད་བྱས་ནས། རེད་བ། དེ་ལས་བརྒལ་ནས་ཁོ་གི་རྣམ་དཔྱོད་བེད་སྤྱོད་བཏང་ནས་བསམ་བློ་གསར་པ་སྐྱེ་ཡ་དང་འཆར་གཞི་གསར་པ་བཏིང་ཡ་དེ་ཕལ་ཆེར་མེད་ས་རེད་ད། རེད་བ། ད་ང་ཚོའི་འགྲོ་བ་མི་དང་ལྷ་ཟེར་དེ་ཚོ་ལས་ཁོ་དམིགས་བསལ་གྱི་བདེ་འགྲོ་གི་འགྲོ་བ་དེ་ཚོ་ལས་དམིགས་བསལ་གྱི་ད་ང་ཚོ་ལུས་ཀྱི་ཆ་ནས་བྱས་ན་ད་ཞེ་པོ་ཞེ་པོ་ཁྱད་པར་མི་འདུག་བ། རེད་བ། ལུས་ཀྱི་ཆ་ནས་བྱས་ན་སྤྲ་དང་སྤྲེའུ་དེ་ཚོ་གཟུགས་པོ་བདེ་པོ་ག་འདྲ་འདུག་རེད་བ། འཁྱོམ་ཡ་དེ་ཚོ་ག་འདྲ་འདུག་ཁོང་ཚོ་ལ་རྩ། ཨ་ནི་ཟ་ཡ་མ་གཏོགས་དུག་ལོག་ནི་གོན་དགོས་ཀྱི་མི་འདུག་ད་ང་ཚོ་མི་ལ་ཞྭ་མོ་གོན་དགོས་རེད། འོ་ད་དེ་ནི་པས་སྐེ་ལ་སྐེ་རིང་འདྲ་ཞིག་སྤྲད་དགོས་རེད། སྟོད་ལ་གོན་ཡ་སྟོད་ཐུང་དང་སྨད་ལ་གོན་ཡ་གོས་ཐུང་དང་དེ་ནི་ལག་ཤུབས་དང་ཞེ་པོ་ཅིག་དགོས་ཀྱི་འདུག་རེད་བ། ཨ་ལས་དེ་དབྱར་དགུན་དབྱར་དང་ཨ་ནི་དགུན་དང་དེ་ཚོ་གི་དགུན་ཁ་ལ་གོན་ཡ་དབྱར་ཁ་ལ་གོན་ཡ་དེ་འདྲའི་དུག་ལོག་རེད་བ། ད་ཉིན་ལ་གོན་ཡ་གཅིག་པོ་ཚད་ཀྱི་མ་རེད། ཨ་ནི་མཚན་མོའི་ཉལ་དུས་སུ་གོན་ཡ་དེ་འདྲ་དགོས་ཀྱི་འདུག་རེད་བ། ང་ཚོ་མི་གི་ལུས་རྟེན་ཧ་ཅང་གི་རྙོག་དྲ་ཚ་པོ་འདུག་བ། ཧ་ཅང་གི་མགོ་རྙོག་རེད་འདུག་རེད་བ། མགོ་རྙོག་རེད། དེ་ནང་ནས་ཕལ་ཆེར་ཟས་དེ་ཚོ་འཕྲོད་དཀའ་བ་དང་། ནད་ན་ཚ་དང་རྙོག་དྲ་དེ་ཚོ་མི་གི་ལུས་རྟེན་དེ་ལ་རྙོག་དྲ་ཚ་ཡོད་ས་རེད། ཁོ་དུད་འགྲོ་དེ་ཚོ་ལ་ཁོ་ཞེ་པོ་ཚེ་རིང་པོ་དེ་འདྲ་བསྡད་ཡ་ད་ཁ་ཤས་ཁ་ཤས་མ་གཏོགས་ཚེ་རིང་པོ་དེ་འདྲ་བསྡད་ཀྱི་མ་རེད་ལ། ཁོ་དེ་གྲུབ་ཆ་དེ་ཞེ་པོ་རྙོག་དྲ་ཚ་པོ་མེད་པ་བྱས་ནས་དེ་ཁ་ལག་དེ་ཚོ་ཅིག་འཕྲོད་མ་འཕྲོད་ཞེ་པོ་ཞེ་པོ་ཡོད་ས་མ་རེད་ད། རེད་བ། ཤ་དེ་སེང་གེ་དང་ཁྱི་དེ་ཚོ་ལ་ཤ་རྙིང་པ། ཡིན་གཅིག་མིན་ཁོ་གསུས་པ་དེ་འདྲ་དགོས་ཀྱི་ཡོད་མེད་རེད་བ། ཤ་རྙིང་པ་དེ་ཚོ་དང་ག་ཡིན་ན་རུས་ཁོག་དང་ག་ཡིན་ན་མར་ཟ་ཤེས་འགྲིག་གོ་ཟ་བསམ་བསམ་ཞིག་འདུག་ཁོ་ཚོ་ལ། ཁོ་ཚོ་དེ་འདྲས་ཀྱི་ཁོ་ལ་ཁོ་ཚོ་ལ་ཡང་ཐུན་མོང་མ་ཡིན་པའི་ཡང་ཁོ་རང་ལས་གཟུགས་པོའི་གྲུབ་ཆ་སྟེང་ནས་དཀའ་ངལ་ལ་གདོང་ལེན་བྱེད་ཡག་གི་ཁོ་རང་རང་ཆས་སུ་མང་པོ་ཅིག་འདུག་བ་རོ། དེ་ཚོ་གས་རྣམ་དཔྱོད་དཀྲུགས་ནས་བྱེད་རྒྱུ་གས་མ་རེད་བ། རེད་བ། ང་ཚོ་མི་ལ་འདི་ནུས་པ་དེ་ཀྱོག་ཡོད་ས་རེད། ད་འདི་འདྲ་ཁོ་ལུས་ཆ་ནས་བྱས་ན་ཁོ་དུད་འགྲོ་དང་ཨ་ནི་མི་གཉིས་བྱེད་དུས་མི་དེ་ཁ་སྟབས་སྐྱོ་བ་རེད་ཅིག་དང་། ཅིག་རྙོག་དྲ་ཚ་རེད་ཅིག་མ་གཏོགས། རེད་བ། ཞེ་པོ་ཞེ་པོ་མེད་རྒྱུ་འདྲ་བོ་ཞིག་འདུག་བ། ཞེ་པོ་ཞེ་པོ་མེད་བསྡད་རྒྱུ་འདྲ་བོ་ཞིག་འདུག་བ་རེད་བ། ཁོ་དུག་ལོག་གོན་རྒྱུ་ཡོད་པ་དེ་ང་ཚོ་གི་ཡང་གཟི་བརྗིད་འདྲ་བོ་ཅིག་བརྩི་ཆོག་གི་རེད་དེ། ཅིག་བྱས་ན་དུག་ལོག་གོན་མི་དགོས་ན་ཡག་ཤོས་རེད། ངས་བྱས་ན། མ་རེད་པས། གོན་མི་དགོས་ན་ཡག་ཤོས་རེད། འོ་ད་དེ་འདྲ་བོ་རེད་བ། ད་དེ་ཡིན་དུས་ད་ཁོ་རྣམ་དཔྱོད་རང་ག་ནས་བསམ་བློ་བཏང་ན་མ་གཏོགས་གལ་གལ་ཅིག་ད་གཞན་པ་ག་ནས་ང་ཚོ་ལ་ཁྱད་དུ་འཕགས་པའི་ཁྱད་ཆོས་གང་མི་འདུག་བ། རྣམ་དཔྱོད་ཁྱད་དུ་འཕགས་པའི་རྣམ་དཔྱོད་དེ་ང་ཚོ་ལ་མི་ལ་ཡ་ད། ང་ཚོ་དེ་ལས་ལ་བྱུང་བ་ཡིན་ན་འགྲིག་གི་འདུག་འཇིག་རྟེན་བཀོད་པ་པོ་དཀོན་མཆོག་གིས་བཀོད་པ་ཡིན་ན་འགྲིག་གི་འདུག་བིག་བེང་ལས་བྱུང་བ་ཡིན་ན་འགྲིག་གི་འདུག་ང་ཚོ་ལ་ཁོ་ཅིག་སྟབས་ལེགས་ནས་ཁོ་དམིགས་བསལ་གྱི་ཁོ་ང་ཚོ་ལ་རྔན་པ་འདྲ་པོ་ཅིག་རྣམ་དཔྱོད་རག་ཡོད་རེད་མ་རེད་པས། རྣམ་དཔྱོད་དེ་ཅིག་རག་པ་དེ་ད་སྲིད་པ་རེད་བ། འགྲོ་བ་མི་ལ་རེད་བ། ད་དེ་བེད་སྤྱོད་བཏང་སྟངས་དེ་བྱས་ཙང་བཅོམ་ལྡན་འདས་ཀྱིས་དགོངས་པ་བཞེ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 ས་ནས། དེ་ནས་འདི་ཁོ་ཤེར་ཕྱིན་གྱི་མདོ་ནང་ལ་ཡ། དང་པོ་འདི་ལ་ཡ་ས་སྐྱ་ཁོ་རང་ནང་ལ་ལམ་གྱི་རང་བཞིན་སེམས་བསྐྱེད་པ། རེད་བ། ད་ལམ་ཟེར་ཡ་དེ་ང་ཚོ་ཁོ་ཅིག་དམིགས་ཡུལ་ངེས་ཅན་ཅིག་བཟུང་ནས་འདི་ནང་འདི་ཕྱོགས་ལ་ཕར་མདུན་སྐྱོད་བྱེད་ཡ་རེད་ཅིག་ལ་གོ་དགོས་རེད་བ། རེད་བ། ད་དམིགས་ཡུལ་ངེས་ཅན་ཅིག་བཟུང་ནས་འདི་ཕྱོགས་ལ་ཕར་མདུན་སྐྱོད་བྱེད་ཡ་འདི་ལ་ང་ཚོ་རིམ་པ་གསུམ་འདྲ་བོ་བསམ་སྟངས་རིམ་པ་བཞི་འདྲ་བོ་བསམ་སྟངས་བྱས་འགྲིག་གི་འདུག་རེད་བ། དེ་སྐྱེས་བུ་གསུམ་གྱི་ལམ་རིམ་ཕར་སྦྱར་ནས་ཨ་ནི་སྐྱེས་བུ་ཆེ་འབྲིང་ཆུང་གསུམ་གྱི་སོ་སོ་གི་དམིགས་ཡུལ་བཟུང་ནས་མདུན་སྐྱོད་བྱས་ཡོད་རེད་བ། ད་དེ་སྒང་ལ་ཚེ་འདི་ཙམ་གྱི་ཨ་ནི་ཁོ་བདེ་བ་སྒྲུབ་པ་དང་སྡུག་བསྔལ་སེལ་བའི་སེལ་མཁན་གྱི་མི་མང་པོ་ཞེ་པོ་ཅིག་འདུག་བ་རེད་བ། ཆོས་ཟེར་ཡ་དེ་རྩ་ཉིད་ནས་ཨ་ནི་བསམ་བློ་ཡུལ་ལ་ཁོ་རང་ཨ་ནི་དེ་འདྲའི་ཡིད་ཆེས་མེད་བསྡད་མཁན་རེད་བ། ཡིད་ཆེས་མེད་ནས་མར་དོན་འགྲོ་མཁན་མང་པོ་ཞེ་དྲག་ཡོད་རེད། ད་དུས་ཚོད་ཀྱི་བདེ་བ་སྒྲུབ་པ་དང་སྡུག་བསྔལ་སེལ་ཡ། ཁོ་ལ་ཁོའི་རྣམ་དཔྱོད་དེ་བེད་སྤྱོད་ཅིག་བྱེད་ས་ཞིག་དགོས་རེད་བ་རེད་བ། ད་དུས་ཚོད་ག་རེ་གི་དབང་དུ་བྱས་པ་ཡིན་ན་ཡང་། ཁོ་ཐར་ལམ་དེ་ཁོ་བེད་སྤྱོད་བྱེད་ག་ཅིག་འགྲོ་དུས་ཙམ་པ་ནི། དང་པོ་དེ་ཁོ་ཕ་གི་ལ། ད་ང་ཚོ་དེ་ཕལ་ཆེར་སེམས་བཟང་པོ་བྱས་ཟེར་ཡ་དེ། སེམས་བཟང་པོ་བྱས་པ་ཟེར་ཡ་དེ་ལས། ཁོ་གནོད་པ་སྤོང་བའི་ཁོ་ཆ་ནས་སེམས་པ་བཟང་པོ་བརྩི་དགོས་ཀྱི་ཡོད་ན་མེད་ན། ད་བཟང་པོ་ཟེར་ཡ་དེ་ལ་ཁོ་གོ་བ་རྒྱག་སྟངས་འདྲ་མི་འདྲ་ཆོག་གི་རེད་རོ། ཉན་རང་དང་སྐྱེས་བུ་ཆུང་ངུ་དེ་ཚོ་ཁོ་བཟང་སྤྱོད་ཀྱི་ཉམས་ལེན་ཡོད་རེད་བ་རོ། བཟང་སྤྱོད་ཁོ་ཚོར་ཉམས་ལེན་ཡོད་རེད་ད་རོ། ཁོ་སྲོག་ཆགས་གྲོག་པོ་ཚུན་ཆད་ལ་ཁོ་ཀུན་སློང་དང་འབྲེལ་ནས་ད་ཅིག་སྟབས་མ་ལེགས་ནས་དེ་འདྲ་བསད་ཤོར་ན་མ་གཏོགས་ཀུན་སློང་དང་འབྲེལ་ནས་ཁོ་གནོད་པ་རྩ་ནས་སྐྱེལ་གི་མ་རེད་བ། ཁོ་སྲོག་ལ་ཐུག་ན་ཡང་གནོད་པ་སྐྱེལ་གི་མ་རེད་བ་རོ། ཁོ་བཟང་སྤྱོད་དང་འགལ་གི་མ་རེད་བ། དེ་ཡིན་དུས་ད་ལས་འགུལ་ག་འདྲ་ཅིག་སྤེལ་དགོས་ཀྱི་ཡོད་ན། དེ་གི་རྣམ་དཔྱོད་དེ་བེད་སྤྱོད་བཏང་ས་གི་རང་བཞིན་འདྲ་པོ་དེ་རྨང་གཞི་འདྲ་པོ་དེ་ལ་ཡ་ཨ་ནི་ང་ཚོ་དེ་ག་རེ་ཟེར་དགོས་རེད། གཞན་ལ་གནོད་པ་སྤོང་བ་དང་ཨ་ནི་ཕན་བདེ་སྒྲུབ་ཡ་གཉིས་ཀྱི་རང་བཞིན་འདྲ་པོ་ཅིག་རྨང་གཞི་བྱས་ནས་རེད་བ། འགྲོ་དགོས་ས་རེད་བ། ད་དེ་འདྲའི་ཅིག་ང་ཚོ་སློབ་གྲྭ་ཁག་ནང་ལ་ད་སློབ་སྦྱོང་དེ་འདྲའི་ཅིག་སྤྲད་ནས་ཡར་ཡོང་བ་ཡིན་ན། དེ་ནས་དུས་རབས་20གི་ནང་ལོགས་ལ་ད་དམག་ཆེན་དང་པོ་དང་ག་རེ་ཟེར་སྔོན་ལ་ཡང་དམག་ཆེན་དང་པོ་དང་གཉིས་པ་དམག་ཆེན་ཟེར་ནས་ཁོ་ཐ་སྙད་བྱེད་དགོས་ཡ་གི་དམག་སྡུག་ཅག་ཞེ་པོ་ཤོར་བ། ད་དེ་གི་སྔོན་གྱི་ང་ཚོ་ཚན་རིག་མ་དར་བའི་སྔོན་གྱི་ཕྱི་ལོ་1700 800སྔོན་གྱི་ད་དེ་གོ་མཚོན་ཤུགས་ཆེ་པོ་མེད་པའི་དུས་རབས་ནང་ལ་མདའ་དང་མདུང་དང་གྲི་འདྲ་བོ་དེ་ཚོ་བེད་སྤྱོད་བྱས་ཏེ་རྩེད་མོ་འགྲོ་བ་རེད་འདུག་ར། ཁོ་དམག་སྡུག་མང་པོ་ཤོར་ཡོད་རེད་བ། དམག་སྡུག་མང་པོ་ཤོར་ཡོད་རེད་དེ། ཁོ་གཟུགས་དམག་དེ་ཚོ་ད་ཁོ་རྩེད་མོ་འགྲོ་བ་རེད་འདུག་ར། ཁོ་དེང་རབས་ཀྱི་ཁོ་དམག་ཆེན་དེ་ཚོ་ནང་ལ་བསམ་བཏང་པ་ཡིན་ན་ད་དེ་ཚོ་རྩེད་མོ་རང་རེད་འདུག་ར། ད་དེ་འདྲའི་དམག་ཤོར་མྱོང་བ་རེད། ཁོ་ལོ་རྒྱུས་ཁོ་འཁོད་དེ་ཡོད་རེད་བ་ད། དངོས་བྱུང་ལོ་རྒྱུས་གློག་བརྙན་ལྟ་ཡ་ཡོད་རེད། ཁོ་དེབ་བྲིས་ཡོད་རེད། རོ། ངག་ཐོག་ནས་མར་ཉན་ཡོད་རེད། བརྙན་བརྙན་བརྒྱུད་ནས་མར་ད་ག་ཁོ་རང་ལོ་རྒྱུས་མར་ང་བློ་ལ་ཡོད་པ་དེ་ག་དེ་མར་ཉན་ཡོད་རེད། ད་ལྟ་དམག་ཆེན་གཉིས་པའི་སྐབས་ལ་ཡིན་པ་ཡིན་ན་དེ་འདྲའི་ད་དུང་ལོ་རྒན་གོག་ཁ་ཤས་ཁ་ཤས་ལྷག་འདུག་ར། དངོས་སུ་དེ་ནང་ལ་དམག་ནང་ལ་དཀའ་ངལ་འཕྲད་མཁན་དེ་འདྲའི་ཁ་ཤས་ཁ་ཤས་ཡོད་རེད། ཁོ་ཚོ་ལ་བྲལ་ཡོད་རེད། མི་རེ་ཟུང་རེ་ཟུང་དེ་ལྷག་འདུག་ར། ད་དེ་འདྲའི་གི་ལོ་རྒྱུས་བྱུང་ཡོད་རེད། ད་ད་ལྟ་ང་ཚོ་དུས་རབས་21པ་ནང་ལ་ཡིན་ན་ཡང་དམག་མང་པོ་ཞེ་པོ་ཅིག་ད་ཁོ་ཅིག་ཁོ་ཤོར་དང་ཤོར་བཞིན་པ་རེད་བ། ད་སྐྱབས་བཅོལ་བ་ས་ཡ་དེ་འདྲའི་ཕར་སོ་སོ་ལུང་པ་ཁ་བྲལ་ནས་འགྲོ་དགོས་ཡ། སྤུ་གུ་དང་ཕ་མ་ཁ་བྲལ་ནས་འགྲོ་དགོས་ཡ། ནང་མི་དང་ནང་མི་ནས་ཁ་བྲལ་ཡ་འགྲོ་དགོས་ཡ་རེད་བ། ད་དེ་འདྲའི་གི་ནི་དངངས་སྐྲག་དང་འཇིགས་སྣང་དང་། ཨ་ནི་བསྡད་ས་མེད་པའི་དཀའ་ངལ་དང་། འཕྲོད་བསྟེན་གྱི་དཀའ་ངལ་དང་། སློབ་སྦྱོང་བྱེད་ས་མེད་པའི་དཀའ་ངལ་ལ་སོགས་པ། ཁོ་སྐྱབས་བཅོལ་མང་པོ་ཞེ་པོ་ཅིག་ཁོ་སྙིང་རྗེ་དཀའ་ངལ་འཕྲད་ཀྱི་འདུག་རེད་འདུག་ད་དེ་ཚོ་སེམས་མ་དུལ་བའི་ལམ་གྱི་རང་བཞིན་སེམས་བསྐྱེད་པ་ཟེར་འདི་འདྲས་ཀྱི་ཁོ་སློབ་སྦྱོང་མ་རག་འདི་འདྲས་ཀྱི་ཁོ་ལམ་ལ་ཡ་བློ་མ་སྦྱངས། འདི་འདྲས་ཀྱི་ཤེས་ཡོན་སློབ་གསོ་གང་ཡང་མ་རག་ཁོ་དགེ་རྒན་ཕལ་ཆེར་ད་ང་ཚོ་འདི་ལ་བཤད་འགྲིག་གོ་ས་རེད། ཁོ་དགེ་རྒན་སྡུག་ཅག་འདི་འདྲས་ཁྲིད་ནས་དེ་ཚོ་གི་སློབ་གྲྭ་ནང་ལ་འདི་འདྲས་མཁྲེགས་པོ་བཟོས་ཡོད་རེད་བ། སློབ་སྦྱོང་སྡུག་ཅག་འདི་འདྲས་མར་ཨམ་ཅོག་ནང་བླུགས་ནས་ཨ་ནི་ཁོ་མཁྲེགས་པོ་ཆགས་སོང་བ་རེད་མ་གཏོགས་ཁོ་སྤུ་གུ་ཀ་ནས་སྡུག་ཅག་མ་རེད་བ། རེད་བ། ད་ར་ཤི་ཡའི་སྲིད་འཛིན་ཁོ་པུ་ཏིན་ཟེར་མཁན་འདྲ་པོ་དང་། ཡི་གེ་རྒྱ་མིའི་གི་ཞི་ཅིན་ཕིང་ཟེར་མཁན་འདྲ་པོ་དང་། ད་ལྟ་ཁོ་ཚོ་བྱང་ཀོ་རི་ཡ་གི་སྲིད་འཛིན་དེ་ཚོ་དྲངས་ཏེ་ཁོ་སྤུ་གུ་ཆུང་ཆུང་སྒང་ནས་རང་བཞིན་ང་རང་ཚོ་སྤུ་གུ་ཆུང་ཆུང་སྒང་ལ་བསམ་བློ་བཏང་ན་ག་འདྲ་ཡོད་ན་ཁོ་ཚོ་དེ་འདྲ་འདྲ་པོ་བརྗོད་མ་གཏོགས་རེད་བ། དེ་དུས་ནི་ཁོ་ཚོ་དམག་རྒྱག་ཡག་གི་འཆར་གཞི་དང་སྲིད་འཛིན་བྱེད་ཡག་གི་འཆར་གཞི་དེ་འདྲ་ཁོ་སྤུ་གུ་ཆུང་ཆུང་སྒང་ལ་དམིགས་ཡུལ་མེད་པ་རེད་བ། ཁོ་ཡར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 ་སླེབས་ནས་ནི་ཁོ་རེད་བ། དེ་འདྲ་བྱས་ནས་ནི་ཁོ་ཤེས་ཡོན་སློབ་གསོ་སྡུག་ཅག་དེ་འདྲ་ཁོ་དེ་བྱུང་ཁོ་ལ་སྤྲད་རེད་བ། ཁོ་ལ་སྤྲད་ནས་ནི་མི་དེ་འདྲ་ཆགས་སོང་རེད་བ། ད་མི་དེ་འདྲ་ཆགས་ཚུལ་འདི་གི་དཔེ་མཇུག་འབྲས་ལ་ད་ཧང་སང་ཡག་གི་ད་འཛམ་གླིང་ཡོངས་རྫོགས་དཔེ་གཡོ་འགུལ་ཐེབས་དེ་འདྲ་གི་དཀའ་ངལ་བཟོས་བཞག་གི་འདུག་འཛམ་གླིང་ཡོངས་རྫོགས་དཀྲུག་དཀྲུག་བཏང་བཞག་ཡོད་རེད་ད། ད་སྟབས་ཡག་ནས་ང་ཚོས་ཅིག་ཁྱེད་ནི་ཁྱེད་མིན་པ་རབ་ཏུ་བྱུང་བ་བྱས། མི་ཚེ་སྟབས་བདེ་བོ་རེ་ཞིག་སྐྱེལ། ཨ་ནི་དེ་བསྡད་ས་ནི་ཁམས་ཚན་གྱི་གྲ་སྒྲིག་བྱས། འཚོ་བ་ནི་གྲྭ་ཚང་མ་ཏིང་ཏིང་ཏིང་བརྡུངས་ནས་ཁོ་རག་བསྡད་ཀྱི་ཡོད་རེད་བ། ང་ཚོས་ད་ཅིག་དམག་དེ་ཚོ་ཤོར་ན་ཅིག་ཞེ་པོ་ཅིག་ཁོ་གྱོང་རག་ཡ་དང་། མ་ཤོར་ན་ཅིག་ང་ཚོ་ལ་ཅིག་ཞེ་པོ་དངོས་སུ་ཁེ་ཕན་མེད་དེ་འདྲ་ཅིག་འདུག་བ། ཁྱད་པར་ཅིག་མི་འདུག་ཨ་རོ། ད་སྤྱི་ཡོངས་ཀྱི་འཛམ་གླིང་གི་ཁྱིམ་པ་དེ་ཚོ་ད་ལྟ་དེ་ལས་དམག་དེ་ཚོ་གི་ཤུགས་རྐྱེན་ཆེན་པོ་ཞེ་པོ་ཐེབས་བསྡད་ཀྱི་འདུག་ཧང་སང་གི་ཤུགས་རྐྱེན་ཆེན་པོ་ཐེབས་བསྡད་ཀྱི་ཡོད་རེད། ད་དེ་བྱེད་དུས་ཁོ་དེ་ད་ཁོ་ཚོ་གི་ནུབ་ཕྱོགས་པ་དེ་ཚོ་གི་ནུབ་ཕྱོགས་པ་དེ་ཚོ་གི་ང་ཚོ་འཛམ་གླིང་ནང་ལ་ད་ཁོ་ལོ་སྟོང་ཕྲག་མང་པོ་ནས་ཁོ་འདུག་བྱས་ནས་ཨ་ནི་འགྲོ་བ་མི་ཅིག་ཁོ་མར་འཚོ་གནས་བྱས་ནས་ཨ་ནི་གཉེན་ནས་གཉེན་དུ་བརྒྱུད་ཟེར་ནས་འགྲིག་གི་རེད། ཁོ་ཅིག་ཤུལ་བཞག་འདྲ་པོ་ཅིག་ད། མེས་པོ་དེ་ཚོ་གི་མར་ཤུལ་བཞག་འདྲ་པོ་ཅིག་ཨ་ནི་ནུབ་ཕྱོགས་ཀྱི་ལུང་པ་ནང་ལ་ད་ག་རེ་བྱུང་ཤག་ཟེར་ལབ་ཡོད་ན། ག་རེ་ཡིན་ཟེར་བསམ་གྱི་འདུག་ནུབ་ཕྱོགས་མགོ་སེར་ལུང་པ་དེ་ཚོ་ནང་ལ་ཤུལ་བཞག་འདྲ་པོ་བརྗོད་རོགས་ད། ལ། ད་ཤུལ་བཞག་འདྲ་པོ་དེ་ཁོ་ཚོ་གི་ཚན་རིག་དེ་རེད། སའེན་སི་རང་རེད་རོ། ཁོ་ཚང་མ་འདི་ག་འགྲོ་སོང་བཏང་བཞག་གི་འདུག་མི་ཚང་མ་གིས་ད་འདི་བྱས་སྦྱངས་ནས་འདི་ནས་གསར་གཏོད་འདྲ་པོ་ཅིག་བྱས། འདི་ནས་ནི་མཁས་པ་ཞིག་ཆགས་ན་ཁོ་དཔེ་དུ་ཞེ་པོ་ད་བརྩི་བཞག་གི་ཡོད་རེད་ད། རེད་བ། ཨ་ནི་ད་ག་རང་གི་མི་ཁོ་ཚོ་གི་ད་ནོ་བེལ་གྱི་ཁོ་ཚོ་དེ་གཟེངས་རྟགས་ནང་ལོགས་ལ་དེ་ཞི་བདེ་གཟེངས་རྟགས་ཡོད་རེད་ལ། དེ་མང་ཆེ་ཚན་རིག་གི་གཟེངས་རྟགས་རྐྱང་རྐྱང་རེད་བ། རེད་བ། མ་གཏོགས་ཅིག་གི་ཆོས་ཀྱི་གཟེངས་རྟགས་ཟེར་དེ་འདྲ་ཡོད་མ་རེད་ད། ད་ཞི་བདེ་གཟེངས་རྟགས་དེ་ད་ཆོས་གཟེངས་རྟགས་ནང་ལོགས་སུ་ཅིག་བརྩི་དགོས་ན་གང་ཤེས་མི་ཤེས་ད། འདི་འདྲ་གང་ཡོད་མ་རེད་ཁོ་ཚོ་ར། ད་དེ་ཡིན་དུས་ཁོ་འགྲོ་སོང་བཏང་ས་དང་ཁོ་ཚོ་གི་དཔེ་གལ་ཆེན་པོ་བརྩི་ཡ་དེ་ད་ཚན་རིག་རང་དེ་བརྩི་བསྡད་ཡོད་རེད་ད། ད་ཚན་རིག་གི་ད་བྱེད་ལས་འདྲ་བོ་ག་རེ་རེད། ཚན་རིག་གི་བྱེད་ལས་དེ་ཕྱི་དངོས་པོ་ཡར་རྒྱས་བཏང་ཡ་དེ་ཁོ་ན་རེད་ཁོ་ར། ཕྱི་དངོས་པོ་གསར་པ་ཅིག་ཁོ་ཅིག་སྟབས་བདེ་རུ་བཏང་ཡ། རེད་བ། ཨ་ནི་འཇུག་པ་བདེ་རུ་བཏང་ཡ། ཏོག་ཙམ་ཁོང་ཚོ་གི་ཁྱད་ཆོས་འདྲ་པོ་གསར་པ་ཅིག་སྔོན་མ་ལས་ཏོག་ཙམ་ཁོ་ཅིག་ཡར་རྒྱས་ཀྱི་རྣམ་པ་འདྲ་པོ་ཅིག་ཁོ་མངོན་གསལ་དོད་པོ་ཡོད་རྒྱུ་ཅིག་བཟོ་གི་འདུག་ར། ད་དེ་མང་ཆེ་བ་ཅིག་ད། ད་དཔེར་ན་ཚན་རིག་ནང་གི་ཁོ་ཚོ་ད་ལྟ་ཀླད་པ་ཚན་རིག་ཟེར་མཁན་འདྲ་པོ་དང་སྐྱེ་དངོས་ཚན་རིག་ཟེར་དེ་ཚོ་ཞེ་པོ་ཞེ་པོ་གི་བརྩི་གི་མ་རེད་ཁོ་ཚོ། རེད་བ། དེ་ཚན་རིག་ནང་ནས་ད་ཁོ་ཚོ་གི་ཕི་ཟིག་སི་དེ་དངོས་ཁམས་ཚན་རིག་བརྩི་གི་འདུག་བ། ད་དངོས་ཁམས་ཚན་རིག་གི་འདི་གི་ཁོ་རྡུལ་ཕྲན་གྱི་སྐོར་དེ་ཚོ་ཡར་སྔོག་ཡར་མར་ཅིག་ཁྱད་ཆོས་གསར་པ་མང་པོ་ཅིག་རག་དེ་ཚོ་རྩིས་ཀྱི་ཐོག་ནས་བྱས་ནས་ཁོ་གོ་མཚོན་བཟོ་ཡ་ནང་ལ་བེད་སྤྱོད་བྱས་བཞག་གི་འདུག་བ། རེད་བ། ད་ཚུར་བྱེད་དུས་ད་ཁོ་འདི་གི་ཤེས་ཡོན་ངོམ་ཡ་འདྲ་པོ་དེ། ཤེས་ཡོན་ངོམ་ཡ་འདྲ་པོ་དེ་ཁོ་ཚན་རིག་དེ་ངོམ་གི་ཡོད་རེད། རེད་བ། ཁོ་རང་ཚོ་ལ་ངོམ་ཡ་འདི་ཡོད་རེད། འདི་དཔེ་དེ་སའི་གོ་ལ་ཡོངས་རྫོགས་ལ་མ་ནི་ཨེ་ཤི་ཡ་ནང་ལ་དཔེ་དེ་ཁོ་རང་ཤར་ཕྱོགས་པ་དེ་ཚོ་ལ་གྲོང་གསེབ་ནང་ལ་མ་ནི་ཤེས་ཡོན་དེ་མ་སྦྱང་རང་སྦྱང་བཟོས་བཞག་ཡོད་རེད་ད། རེད་བ། དེ་མིན་ན་ལྐུགས་པ་རུ་བརྩི་ཡོང་ཡ་གི་བཟོས་བཞག་ཡོད་རེད་བ། ད་དེང་སང་ང་ཚོ་ཁྱོད་གཉིས་སློབ་གྲྭ་འགྲོ་མྱོང་ཡོད་རེད་ད་གོ་གི་རེད་བ། སློབ་ཚན་གཙོ་བོ་དེ་ག་རེ་གནད་འགག་འདྲ་པོ་ག་རེ་ལ་བརྩི་གི་འདུག་ཟེར་བ། དེང་དུས་ཀྱི་ཤེས་ཡོན་སློབ་སྦྱོང་ནང་ལོགས་ནས་སློབ་ཚན་གལ་ཆེ་ཤོས་ག་རེ་བརྩི་གི་འདུག་མཐོང་ཆེ་བ་ག་རེ་བཞག་གི་འདུག་ཕི་ཟིག་སི་རེད་བ། རེད་བ། ཕི་ཟིག་སི་སློབ་ཚན་ལེན་ཐུབ་མཁན་དེ་ཚོ་ཏོག་ཙམ་རིག་པ་ཡོད་མཁན་དང་མ་འོངས་པ་དམིགས་ཡུལ་ཡོད་མཁན་ཞེ་པོ་དེ་འདྲ་ནང་ལ་ཁོ་མཐོང་ཆེན་པོ་བརྩི་གི་རེད་བ། མ་གཏོགས་གཞན་པ་དེ་ཚོ་ཞེ་དྲག་ཞེ་དྲག་བརྩི་གི་མ་རེད་བ། འོ་ད། ད་དེ་བྱས་ནས་འདི་གི་མཇུག་འབྲས་འདྲ་པོ་འདི་ལ་ད་རྡུལ་ཕྲན་མཚོན་ཆ་འདི་འདྲའི་བཟོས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 ་ནས་ད་འཛམ་བུ་གླིང་སྒང་ལ་ད་ང་ཚོ་ལ་འདི་འདྲའི་རྡུལ་ཕྲན་མཚོན་ཆ་ཡོད། ཁྱོད་ཚོས་ང་ཚོ་ལབ་པ་ནང་བཞིན་མ་ཉན་ན་ང་ཚོ་འདི་གཡུག་གི་ཡིན་ཟེར་རོ། ང་ཚོ་ལ་འདི་འདྲ་ཡོད་ཟེར་ནས་པས་ངོམ་ཡ་འདྲ་པོ་དེ་རྡུལ་ཕྲན་མཚོན་ཆ། ད་རྡུལ་ཕྲན་མཚོན་ཆ་དེ་རང་གཞན་གཉིས་ཀ་མི་མེད་རང་མེད་བཟོ་ཡ་གི་ད་མཚོན་ཆ་ཅིག་རེད་རོ། འདི་དམིགས་ཡ་འདི་ཁོ་རང་མི་ཁོ་རང་བསད་ཡ་གི་ཁོ་ཆེད་དུ་བཟོས་པ་རེད་རོ། མི་བསད་ཡ་གི་ཆེད་དུ་བེད་སྤྱོད་བྱེད་ཀྱི་ཡིན་ལབ་ནས་པས་ཀོ་ལོང་ཁོ་རང་ཕ་དེ་ཀོ་ལོང་གྲ་སྒྲིག་བྱས་ནས་མི་ལ་འཇིགས་སྣང་བསྐུལ་རོ། ཞེད་སྣང་བསྐུལ་འདི་འདྲ་བྱེད་ཀྱི་འདུག་ད་ཁོ་མི་སེམས་མ་སྡུག་མཁན་ལབ་ན་ཡང་འགྲིག་གི་འདུག་ཤེས་ཡོན་སློབ་གསོ་ཡག་པོ་མ་རག་མཁན་ལབ་ན་ཡང་འགྲིག་གི་འདུག་ད་དབང་ཆ་རྦད་དེ་ཁོ་རང་གཅིག་སྡུད་ཀྱི་དབང་ཆ་ཤུགས་ཆེན་པོ་ཞེ་པོ་ཡོད་མཁན་གྱི་ད་མི་གཅིག་ལག་པ་ལ་འདི་ཚོ་ཡོད་རེད་བ། རེད་བ། འདི་ཚོ་ཡོད་རེད་བ། ཨ་ནི་ཞེད་བྱས་བསྡད་དགོས་ཀྱི་འདུག་དཔལ་འབྱོར་ཡོད་མཁན་དང་འདི་འདྲ་ཏོག་ཙམ་ཚང་མ་ཞེད་དགོས་ཀྱི་འདུག་ད་དཔལ་འབྱོར་མེད་མཁན་འདི་ཚོ་ཞེ་དྲག་ཞེ་དྲག་ཅིག་ཁོ་ག་འདི་འདྲ་ཚོ་གཡུག་ན་གཡུག་བསམ་འདོད་ད་ཞེ་དྲག་ཞེ་དྲག་རེད་བ། མ་རེད་པས། ཞེད་ཡ་གང་ཡང་མེད་པ། ག་རེ་བྱས་ན་ཅིག་ཉི་མ་ཅིག་འདི་འདྲ་ཚོ་གཡུག་ན་ཤི་གི་རེད། མ་གཡུག་ན་ཤི་གི་རེད། ཞེ་དྲག་ཞེ་དྲག་ད་ཅི་དེ་རྟག་པར་མི་གི་གཡོག་པོ་རྒྱུག་ང་ཚོ་དེ་ཁྱོད་ཚོ་མཐོང་སོང་། ག་རེ་ཟ། དེ་ལྡི་ལི་ལ་ཅན་དི་ཅོག་ཟེར་མཁན་འདྲ་པོ་དང་ཨ་ནི་ག་རེ་ཟ། ཁྲོམ་འདི་རུ་ཡོད། ས་ཏར་བ་ཛར་རེད་བ། ཡོད་བ། ད་དེ་ཚོའི་ནང་ལོགས་ལ་ཅིག་འགྲོ་དང་སྙིང་རྗེ་མི་སྐྱོ་བ་དེ་ཚོ། ཐད་ཀར་འགྲོ་བ་ཅིག་འཁོར་ལོ་ཡོད་རྒྱུ་དེ་སྒང་ལ་ཅ་ལག་རི་ནང་བཞིན་ཡང་བརྩིགས་རོ། ད་སུ་གང་ཅིག་གིས་རོགས་པ་བྱེད་མཁན་ཡོད་མ་རེད། ཁོ་རང་སྙིང་རྗེ་རྔུལ་ནག་གི་ཐིགས་པ་བརྒྱབ་ནས་ཁོ་དེ་བྲེག་གི་འདུག་བ། ད་སྙིང་རྗེ་མདོག་སྐྱོ་བ་ཅིག་ཡོད་རེད། ཁ་རི་ངོ་མདོག་སྐྱོ་བ་ཅིག་ཡོད་རེད། ད་དཔེ་དེ་རྔུལ་ནག་ཐིགས་པ་བརྒྱབ་ཡོད་རེད། ཅ་ལག་དེ་ཚོ་ལྗིད་ཁོག་ཚ་ཅིག་ཡོད་རེད། ད་ལྟ་ཁ་ཤས་ལྷམ་གོག་ཁོ་རང་གོན་ཡོད་མ་དེ་འདྲ་བྱས་ནས་ཁོ་བྲེག་བསྡད་ཀྱི་འདུག་བ། བྲེག་བསྡད་ཀྱི་འདུག་ད་མི་ཏོག་ཙམ་འབྱོར་ལྡན་དེ་ཚོ་ད་ཁོང་ཚོའི་བྲན་གཡོག་འདྲ་པོ་ཆགས་བསྡད་ཡོད་ད། གླ་ཆ་ནི་ཁོ་ལ་ཚད་ལྡན་ཅིག་སྤྲད་ཀྱི་མི་འདུག་ལས་ཀ་ནི་ཚད་བརྒལ་བསྐུལ་གྱི་ཡོད་རེད་བ། ཁོ་དམངས་གཙོ་ལབ་རེད་མ་གཏོགས་ཅིག་ད་ཁོ་དེ་མི་སྐྱོ་པོ་དེ་ཚོ་ལ་ཁོ་གཉའ་གནོན་ཤུགས་ཤུགས་འདུག་བ། རེད་བ། ད་ནུབ་ཕྱོགས་པ་དེ་ནི་ང་ཚོ་ཨ་རི་དང་ཡུ་རོབ་དེ་ཚོ་ཡིན་ན་གཞུང་གིས་ཆུ་ཚོད་དེ་གླ་ཆ་དེ་ག་སྤྲད་དགོས་ཟེར་ནས་གཏན་འབེབས་བྱེད་དགོས་རེད། ཁྲིམས་མཐུན་ལས་ཀ་བྱེད་ན་རེད་ད། ཨ་ནི་ཁྲིམས་མི་མཐུན་ན་བྱས་ན་ཁོ་ཁྲིམས་མི་མཐུན་རེད་ཁོ། མི་ཚེ་ཞེ་དྲག་སྤྲད་ཀྱི་མ་རེད། ད་ཁྲིམས་དང་མཐུན་པའི་ལས་ཀ་ཅིག་བྱས་ན། ཁོ་གཞུང་གི་ཆུ་ཚོད་རེ་རེ་ལ་སོ་སོ་གི་ཁོ་ག་རེ་ཡོང་གོ། ད་སློབ་གྲྭ་ཐོན་ན་དེ་ཅིག་ཡོད་རེད་བ། ལག་ཁྱེར་ཅིག་ཡོད་རེད་བ། དེ་གི་གནས་ཚད་དང་འཚམ་པ་ལས་ཀ་དེ་རག་སོང་ན་དེ་སྤྲད་དགོས་རེད་ཁོ་ལ། དེ་འདྲ་བཟོས་ཡོད་རེད་མི་ཞུ་ད། ང་ཚོ་རྒྱ་གར་དང་ཤར་ཕྱོགས་ལུང་པ་མང་ཆེ་ལ་དེ་ཡོད་མ་རེད་བ། དེ་མིན་དེ་ད་དེ་ཚོ་གླ་ཆ་ཆུང་ཆུང་ཞིག་སྤྲད། ཁོ་ཕ་ཤུལ་མི་དེ་སྙིང་རྗེ། ཁོ་ཤི་ཡོད་མ་བཅུག་གསོན་ཡོད་ག་ལ་ཡར་རྒྱས་འགྲོ་མ་བཅུག་དེ་འདྲ་ཅིག་ཕ་རྒྱུད་བུ་རྒྱུད་ནས་ཨ་ནི་ཁོ་བྲན་གཡོག་འདྲ་པོ་ལས་ཀ་བསྐོས་ས་དེ་འདྲ་བཟོས་ནས་ཨ་ནི་བཞག་བཞག་གི་འདུག་ད་དེ་འདྲ་རེད་བ། ད་དེ་ཚོ་ལ་ཞེ་དྲག་ཞེ་དྲག་ཁྱད་པར་ཡོད་མ་རེད། རེད་བ། ད་དེ་ཚོ་ལ་ང་ཚོ་གི་བསམ་བློ་ག་རེ་བཏང་དགོས་ན་སོ་སོ་སོ་བཏང་ཡིན་གྱི་རེད་ད། དེ་འདྲ་སོང་ཙང་གཡུག་གི་ཡིན་ལབ་སོང་ན་བསམ་བློ་ག་རེ་བཏང་དགོས་རེད་ད། གཡུག་ན་གཡུག་བསམ་དགོས་རེད་ད། ག་རེ་བྱེད་དགོས་རེད་རོ། འདི་ངོམ་གི་ཡོད་རེད་ད་རོ། ད་ད་ལྟ་ང་ཚོ་ཤར་ཕྱོགས་པ་ནང་ལོགས་ནས་ད་ཁོ་དེ་ག་རེ་ཟ། ང་ཚོ་བོད་དང་ཧི་མ་ལ་ཡ་རི་རྒྱུད་ཀྱི་ནང་པའི་ཡུལ་གྲུ་དག་ས་འདི་ཚོ་གི་ད་ད་གིན་དེ་ཁོ་ཤེར་ཕྱིན་གྱི་མདོ་ལས་གསུངས་པ་གསུང་ཡ་གི་དེ་ལམ་གྱི་རང་བཞིན་སེམས་བསྐྱེད་པ་ཟེར་དེ་རོ། ད་གནོད་པ་སྤོང་བ་ཙམ་མ་ཡིན་པ། ཁོ་གཞན་ལ་ཕན་བདེ་སྒྲུབ་ཡ་གི་ནི་བསམ་བློ་ཅིག་སྐྱེས་ནས་ཀུན་སློང་དེ་བྱས་རོ། འགུལ་སྐྱོད་མ་བརྒྱབ་ན་མ་གཏོགས་ཁོ་ཀུན་སློང་དེ་བཞག་ནས་ནི་ལས་ཀ་དེ་བྱེད་དགོས་རེད་ཟེར་ད་རོ། ག་རེ་ག་རེ་ག་རེ་ལས་ལ་བརྩོན་གྱི་ཡོད་ན་རོ། འོ་ད་དེ། ཁོ་རང་སྡོང་པོ་འདྲ་པོ་དེ་ཁོ་བྱང་ཆུབ་ཀྱི་སེམས་ཡིན་པ་བྱས། ད་དེ་ལས་སྡོང་པོ་དེ་ལས་ཚུར་ནི་བྱེད་བསྡད་པའི་ནི་སྦྱིན་པ་བཏང་བ་ཡིན་ན་རེད། ཚུལ་ཁྲིམས་སྲུང་བ་ཡིན་ན་རེད། བཟོད་པ་སྒོམ་པ་ཡིན་ན་རེད། ག་རེ་དང་ག་རེ་བྱས་པ་ཡིན་ན་ད། ག་རེ་དང་ག་རེ་བྱས་པ་ཡིན་ན་ཡང་ཁོ་སྡོང་པོ་དེ་གི་ཁྱབ་ཁོངས་ཟེར་ན་ཆ་ཤས་སུ་གཏོགས་པ། སྡོང་པོ་དེ་གི་ནི་ར་བ་ལས་ཕར་མ་འདས་པ་མ་བརྒལ་བ་བྱས་ནས་ནི་དེ་ནང་ལ་ཁོ་ཚུད་བསྡད་པ་ཅིག་ཡིན་དགོས་འདུག་ད་དེ་ཡིན་པས་ན་ད་ལམ་གྱི་རང་བཞིན་སེམས་བསྐྱེད་པ་ཟེར་དེ་རོ། ད་བྱང་ཆུབ་སེམས་ཀྱི་རྩིས་ཟིན་འགྲོ་གི་འདུག་རོ། ཁོ་དོན་བདུན་ཅུ་གི་མགོ་དེ་ལ་སླེབས་དེ་དེ་ཡིན་ས་རོ། དེ་གའི་སེམས་བསྐྱེད་པ་དང་གདམས་ངག་དང་ཟེར་ནས་ཨ་ནི་ལམ་གྱི་རང་བཞིན་སེམས་བསྐྱེད་པ་དེ་དང་པོ་གསུང་གི་འདུག་ད་དེ་བྱེད་དུས་ང་ཚོ་གིས་ད་ག་རེ་ངོམ་ཡ་རེད་ཟེར་ན། བོད་མེ་མདའ་ད་དེ་འདྲ་ག་གེ་ཅིག་ངོམ་ཡ་མི་འདུག་ཨ། དྲང་པོ་བཤད་ན། 59ལས་ཅིག་དེ་འདྲ་མ་གང་དུ་བ་ནི་མ་རྫས་འདྲ་ཅིག་བླུགས་ནི། ཞ་ནེ་གི་བཟོས་རྒྱུ་རྡེའུ་རིལ་རིལ་བྱོ། དེ་གང་ནི་མ་ཅིག་བླུགས་ནི། ཕོ་ཕོ་ཟེར་དེ་ནི་གནའ་སྔ་མོ་སྔ་མོ་གི་བེད་དུ་ཡ། དེ་ག་རེ་ཟ། ངའི་མེ་མདའ་ཚོ་བེད་སྤྱོད་བཏང་འགྲོ་བསྡད་དོ། ཁོ་མི་གའི་སྐུད་པ་ལས་དེ་ག་རེ་ཟ། ཕར་རྫས་ཕར་འབར་ཡག་གི་སྐུད་པ་རོ་ཅིག་ལ་མེ་སྤར་ནས་ཚོར་རོ་སུ་ཕར་འགྲོ་འོ་ར། འདི་འདྲ་འདི་འདྲ་རྒྱག་ཡོད་མ་རེད་ད། དེ་མེ་མདའ་དེ་དེ་འདྲ་ཅིག་མ་གཏོགས་ཡོད་མ་རེད་བ། དེ་འདྲ་ཞིག་མེད་པ་རེད་བ། ད་དེ་འདྲའི་ང་ཚོ་གིས་མ་བཟོས་ལབ་ན་ཡང་འགྲིག་གི་ཡོད་རེད་ད། བཟོ་མ་ཤེས་ལབ་ན་ཡང་འགྲིག་གི་ཡོད་རེད། རེད་བ། དེ་འདྲའི་ལ་དོ་སྣང་རྩ་ནས་བྱས་མི་འདུག་བ་རེད་བ། ད་དེ་འདྲའི་ལ་དོ་སྣང་མ་བྱས་ནས་ད། འདི་ག་རེ་ཟ། ཁོ་རྣམ་དཔྱོད་བེད་སྤྱོད་ག་འདྲ་སེ་བྱེད་དགོས་རེད་ད་དེ་རེད་བ། ཁོ་ནུབ་ཕྱོགས་ཀྱི་བསམ་བློ་བཏང་སྟངས་དང་རྦད་དེ་མི་འདྲ་ཅིག་ང་ཚོ་གིས་འདི་གི་ལྡོག་ཕྱོགས་ཁོ་རང་བསམ་བློ་བཏང་ཤེས་རེད་ད། རེད་བ། འདི་གི་ལྡོག་ཕྱོགས་བསམ་བློ་བཏང་ཤེས་རེད་ད། ད་ནུབ་ཕྱོགས་ཀྱི་ཁོ་རང་ཚོ་ཤེས་ཡོན་ནང་ལ། ང་ཚོ་གཙོ་བོ་རེད། ང་ཚོ་ཕྱུག་ཤོས་ཡིན་དགོས་ཀྱི་རེད། ང་ཚོ་སྐད་གྲགས་ཆེ་ཤོས་ཡིན་དགོས་ཀྱི་རེད། རེད་བ། མ་རེད་པས། ང་ཚོ་པ་ཝར་འདི་དབང་ཆ་ཆེ་ཤོས་ང་ཚོ་བཟུང་དགོས་ཀྱི་རེད། ང་ཚོ་ལ་ཡག་ཤོས་དེ་ཚང་མ་ང་ཚོའི་ནང་ལ་ཡོད་དགོས་ཀྱི་རེད། རེད་བ། རེད་བ། ད་དེ་ནང་ནས་མར་སླེབས་དུས། ད་སོ་སོ་གལ་ཆེན་པོ་རེད་ལབ་གི་རེད། རེད་བ། གལ་ཆེ་ཤོས་དེ་སོ་སོ་རེད་ལབ་ཡོང་གི་རེད་ད། རེད་བ། ཤེས་ཡོན་སློབ་གསོ་དང་ད་ག་རང་གལ་ཆེ་ཤོས་དེ་སོ་སོ་རེད། གལ་སྲིད་ནང་ལ་ཕ་མ་གིས་ཁྱེད་རང་ཚོ་ལ་དབང་ཡོད་བཤད་ཆོག་གི་མ་རེད། དབང་ཡོད་བཤད་ན་ང་ཚོ་གཞུང་གིས་ཕ་མ་བཙོན་ཁང་ནང་བཅུག་གི་ཡིན། ཕ་མ་གིས་ཁྱོད་ཉེས་རྡུང་བཏང་ཆོག་གི་མ་རེད། ཕ་མ་གིས་ཁྱེད་རང་ཚོ་འདོད་པ་ཡོད་པ་ནང་བཞིན་བྱེད་དགོས་རེད་མ་གཏོགས། ཕ་མ་གིས་ཁྱོད་ཅིག་ལུགས་སྲོལ་རྙིང་པ་དང་རིག་གཞུང་དང་དེ་འདྲའི་ཆོས་དང་དེ་འདྲའི་ཁྱེད་ཚོ་ཀླད་པ་ནང་བསླབ་ཆོག་གི་མ་རེད། ཁྱོད་ཚོ་ཀླད་པ་སྤྲོད་ཆོག་གི་མ་རེད་ལབ་དགོས་རེད་བ། ད་ཁོ་རང་ཚོ་གི་ཀླད་པ་སྤྲོད་བཞག་དགོས་རེད་ད། གཞན་དག་སྤྲོད་ཆོག་ཁོ་རང་ཚོ་གི་ཅིག་ཡོད་རེད། འདི་ཀླད་པ་ནང་མར་ཆུང་ཆུང་ག་བླུགས་བཞག་དགོས་རེད། མི་ཁྱད་མཚར་ཅིག་བཟོས་བཞག་དགོས་ད། ཁོ་འགུལ་སྐྱོད་ཅིག་མ་བརྒྱབ་ན་མ་གཏོགས་ཁོ་ཅིག་ཚོང་གི་ཚོང་དང་དེ་འདྲའི་དངུལ་དང་དེ་འདྲའི་གི་བསམ་ནང་ལ་མར་འཁོན་བསྡད་ཡ་ཅིག་བཟོས་བཞག་རེད་ད། རེད་བ། ཁྱེད་རང་ལ་དངུལ་དགོས་རེད། དངུལ་མེད་ན་ཁྱེད་རང་ལ་རིན་ཐང་ཁོ་རང་ཡོད་མ་རེད། ཟེར་བ། དེ་འདྲ་འདྲ་བོ་བཟོས་བཞག་ཁོ་ཚོ། འོ་དེ། ཁོ་རིན་ཐང་ཚང་མ་དེ་འདྲའི་ཁོ་ཕྱི་དངོས་པོ་སྒང་ལ་ཕར་ཨ་ནི་བཞག་ནས། རེད་བ། དངུལ་ཡོད་ན་ད་ཁྱེད་རང་ཨ་ནི་ཚང་མ་ཁྱེད་རང་ལ་རག་གི་རེད། དེ་འདྲ་བོ་འདྲ་ཅིག་འདུག་བ། འདྲ་བོ་འདྲ་ཅིག་འདུག་བ་རེད་བ། ད་ང་རང་ཚོས་དེ་ནི་མ་ཨ་ནི་སྒོར་མོ་གཅིག་ཡང་ཁྱེར་མེད་ནས་དེ་ནི་མ་སྐྱབས་གསུམ་པ་དང་མོན་གྷོར་གཅིག་འགྲོ་དགོས་ན། ད་ཁྱད་ཡོད་ངེས་ཤིག་མཉམ་དུ་འགྲོ་དགོས་ན་ལྕགས་ཟིན་པོ་བྱེད་དགོས་པ་རེད་ད། སོ་སོ་ཏོག་ཙམ་ཉམས་དམའ་པོ་འདྲ་ཅིག་ཆགས་བསྡད་མཁན་འདྲ་ཞིག་སྐད་ཆ་ཅིག་བཤད་ན་ཡང་ཅིག་ཁོ་སྤོབས་པ་མེད་བསྡད་མཁན་འདྲ་བོ་ཅིག་རེད་བ། དྲང་པོ་ཅིག་ཞིབ་པ་བཤད་རྒྱུ་ཡོད་ན་ཡང་ཅིག་ཁོ་ཅིག་སོ་སོ་ལ་སྤོབས་པ་ལབ་ཡ་དང་། མི་མཉམ་དུ་ཁོ་ཕར་ཅིག་ག་ལབ་དགོས་རེད། འདྲ་མཉམ་བྱས་ནས་ཕར་གྲལ་བསྒྲིགས་ནས་ཨ་ནི་ཁོ་ཆ་ཤས་ཅིག་ལེན་ཡ་ཡོད་རེད་བ། དེ་འདྲས་ཀྱི་སླེབས་ཀྱི་མི་འདུག་བ། ཅིག་ཡོད་རེད་ད་གང་ཤེས། ཅིག་ཡོད་རེད། ད་དེ་ཚོ་ཚང་མ་ང་ཚོ་ལ་ཡོད་པ་དེ་ཚོ་ཚང་མ་ལོ་ཁོ་འཇིག་རྟེན་གྱི་བསམ་བློ་རེད་འདུག་བ་རོ། འཇིག་རྟེན་གྱི་བསམ་བློ་དང་འདི་འདྲ་ཞིག་རེད་བ་ད། རོ། ད་ང་ཚོ་ངོམ་ཡ་དེ་བྱས་ཙང་། ཕ་གི་ལ་ནང་གི་རིན་ཐང་རྒྱ་ཤུ་འདི་བོ་ང་ཚོ་དེ་ག་རེ་ཟ། ཐུགས་རྗེ་དམ་བཅའ་ད་བཞི་ཡོད་རེད། བཞི་ནང་ནས་དང་པོ་དེ་ནི་འགྲོ་བ་མིའི་ནང་གི་རིན་ཐང་ཡར་རྒྱས་གཏང་དགོས་རེད་ཟེར་བ། དེ་ཡར་རྒྱས་གོང་འཕེལ་གཏང་དགོས་རེད། གསུང་ཡ་གི་ད་འདི་ཕ་ང་ཚོ་ལ་ངོམ་ཡ་ཡོད་རེད་བ་ད། དེ་ངོམ་ཡ་ཡོད་རེད་བ། ད་སྤྱི་ཚོགས་ཁོར་ཡུག་ག་པར་སླེབས་པ་ཡིན་ན་ཡང་རང་གཙོ་བོ་མི་བྱེད་པ་རེད། གང་སྲིད་ག་ཚོད་ཐུབ་ཐུབ་ཀྱི་ཁོ་གཞན་ལ་བསམ་བློ་བཏང་ཡ་གི་ང་ཚོ་ལ་གོམས་གཤིས་ཅིག་ཁོ་མི་རབས་ནས་མི་རབས་མི་ཐོག་ནས་མི་ཐོག་གི་འོ་དེ་འདྲའི་གོམས་གཤིས་ཅིག་ཡོད་དགོས་ཀྱི་ཡོད་རེད། ད་ཡོད་དེ་ཡོད་རེད་བ། ད་འདི་ངོམ་དགོས་ཀྱི་འདུག་བ། འདི་ངོམ་དགོས་ཀྱི་འདུག་བ། ད་དམག་ཆེན་གཉིས་པ་རྗེས་ནས་མ་ད་འཛམ་གླིང་ཞི་བདེ་དང་དམག་གི་དཔེ་སུན་ནས་གོ་ལག་ཆ་ཚང་མ་གི་དཔེ་ཁོ་རང་དངོས་གནས་ཆོ་མེད་ཡ་ཅིག་གཞོན་སྐྱེས་མང་པོ་ཅིག་དེ་མཐོང་ནས་ཁ་ཕྱོགས་འདྲ་པོ་ཅིག་བསྒྱུར་ཡོད་རེད་བ། ཁ་ཕྱོགས་འདྲ་པོ་ཅིག་བསྒྱུར་ནས་ཨ་ནི་བོད་ཤོར་ཡ་དང་དུས་ཚོད་འདི་འདྲ་འཁེལ་ནས་རེད་བ། ཨ་ནི་འདི་ག་རེ་ཟ། རྒྱ་ཡིད་བཞིན་ནོར་བུ་མཛད་པ་འཕྲིན་ལས་པ་ཞིག་ད་ཅིག་ག་རེ་ཟེར་དགོས་རེད། སྐུ་གསུང་ཐུགས་ཀྱི་མཛད་པ་གང་ཡོད་པ་དེ་དཔེ་མཛད་པ་རྒྱས་ཡ་གི་དཔེ་ཅིག་གོ་སྐབས་དང་དུས་དང་སྐབས་དང་འཚམ་པ་རེད་པ་ཅིག་ཆགས་བསྡད་འདུག་རེད་བ། དོ་སྣང་མི་བྱེད་དེ་འདྲའི་ཁོ་མཁྲེགས་པོ་མཁྲེགས་རྐྱང་ཡིན་ན་འཛིན་གྲྭ་རྒྱས་ཀྱི་མ་རེད་བ། དེ་དོ་སྣང་བྱེད་ཡ་གི་ད་སྔོན་མ་གི་མི་ཚེ་སྐྱེལ་སྟངས་དེ་ཚང་མ་ནོར་ཡོད་ས་རེད། འདི་ཡིན་ས་མ་རེད་ཟེར་ནས་མི་ཚང་མ་ཅིག་ཁོ་པས། དེ་འདྲ་ཅིག་དུས་རབས་ཅིག་ཆགས་བསྡད་ཡོད་རེད་བ། དུས་རབས་20པའི་ད་དམག་ཆེན་གཉིས་པའི་རྗེས་བྱེད་དུས་ད་དུས་རབས་20གི་དཀྱིལ་མ་དེ་བ་ཆགས་བསྡད་ཡོད་རེད་བ། དཀྱིལ་འདྲ་བོ་ཞིག་འཁེལ་བསྡད་ཡོད་རེད། ད་དེ་དུས་ཁོ་བོད་ལུང་པ་ཤོར་བོད་ལུང་པ་ཤོར་བ་རེད། ད་ལུང་པ་མང་པོ་དེ་དམག་ཆེན་གཉིས་པའི་རྗེས་ལ་དམག་དེ་འདྲའི་ནང་འཁྲུག་འདྲ་བོ་ཡིན་དུས་ལུང་པ་དུམ་བུ་འགྲོ་ཡ་དང་ལུང་པ་གསར་པ་ཤོར་ཡ་ལ་སོགས་པ་མང་པོ་བྱུང་བསྡད་ཡོད་རེད་བ། དེ་ནང་ནས་དཀའ་ངལ་གཅིག་རེད་བ། ད་དེ་ང་ཚོ་བྱས་ཙང་འདི་ལམ་གྱི་རང་བཞིན་སེམས་བསྐྱེད་པ་ཟེར་ཡ་དེ་མེད་པ་ཡིན་ན་ང་ཚོ་ད་གིན་ཞུས་པ་ནང་བཞིན་གྱི་ང་ཚོ་ལས་ཁོ་འགྲོ་བ་ད་ལྟ་དུད་འགྲོ་ལ་སོགས་པ་འདི་ཚོ་ལ་མེད་པའི་དམིགས་བསལ་གྱི་ད་ཁྱད་དུ་འཕགས་པའི་རྣམ་དཔྱོད་ཡོད་པ་དེ་བེད་སྤྱོད་ལོག་པ་བྱེད་ཡ་གི་ད་བེད་སྤྱོད་ལོག་པ་བྱེད་ཆོག་ཆོག་རེད་བ་ད། རེད་བ། བེད་སྤྱོད་ལོག་པ་བྱེད་ཆོག་ཆོག་རེད་ད་དེ། མགོ་ལོག་ཆེན་པོ་འདི་འདྲ་སྐྱེ་ཁོ་བཙལ་ཡ་གི་ད་དེ་རེད་བ། འོ་དེ། ད་དེ་ཡིན་དུས་ད་ག་རེ་ཟ། འདི་ག་ཕར་འགྲོ་ཞེན་འགྲིག་གི་མེད་འགྲོ། ད་ཁོ་ང་ཚོ་རྣམ་མཁྱེན་སྒྲུབ་མཁན་གྱི་ཐེག་པ་ཆེན་པོའི་རིགས་ཅན་གྱི་གང་ཟག་ཅིག་གིས་སྒྲུབ་པ་ཉམས་ལེན་བྱེད་ཡ་གི་ད་ཁོ་ཕར་སྒྲོམ་འགྲོ་བ་དེ་ག་རེ་རེད་ལབ་ན། ལམ་གྱི་རང་བཞིན་སེམས་བསྐྱེད་པ་དེ་རེད་དེ་འདུག་བ། རེད་བ། དེ་ནས་སེམས་བསྐྱེད་དེ་བདག་གཞན་གྱི་གདམས་ངག་ནོད་པ་ཟེར་དེ་དེ་ནས་ང་ཚོ་དེ་རྣམ་མཁྱེན་ཁོ་སྒྲུབ་པའི་ཁོ་ཐབས་ལ་མི་རྨོངས་པ་ཅིག་བྱེད་དགོས་ཀྱི་ཡོད་དུས་ད་ནི་རྨོངས་བསྡད་ཡོད་རེད་ང་ཚོ་རོ། ཁོ་མི་རྨོངས་པ་ཅིག་བྱེད་དགོས་ཀྱི་ཡོད་དུས་ཨ་ནི་ཐབས་མ་ནོར་བ་སྟོན་མཁན་གྱི་གཞུང་ཤེས་བཞིན་ལ་གཞུང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ཨ་ནི་ཐོས་བསམ་བྱེད་དགོས་རེད། རོ། དེ་ཆེད་དུ་ཁོ་གདམས་ངག་ནོད་དགོས་རེད་ཟེར་སོ་སོ་ལ་རོ། ཁོ་གཞུང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ཐོས་བསམ་བྱེད་དགོས་རེད། ང་ཚོ་ཕ་གིའི་ག་རེ་ཟ། བསམ་པ་བཟང་བ་ཙམ་གྱིས་མི་ཆོག་གི་སྒྲུབ་པ་ཉམས་ལེན་བྱེད་དགོས་ཟེར་ཡོད། དེ་གདམས་ངག་དང་སེམས་བསྐྱེད་ཀྱི་མཚམས་སྦྱར་བརྗོད་པ། འདི་གནད་འགག་ཆེན་པོ་འདུག་ད་དེ་རང་རེད་དེ་འདུག་ ད་མི་དགེ་ལ་གདམས་ངག་ནོད་ནས། གདམས་ངག་ནོད་ནས་ང་ཚོ་འདི་ཚོགས་ལམ་ཆེ་འབྲིང་ཆུང་གསུམ་གྱི་གནས་སྐབས་སུ། ད་ལམ་གྱི་རང་བཞིན་སེམས་བསྐྱེད་པ་ནས་བཟུང་ཐེག་པ་ཆེན་པོའི་གྲལ་ཚུད་སོང་བ་རེད་བ། ད་ཐེག་ཆེན་ཚོགས་ལམ་ཆུང་ངུ་འབྲིང་ཆེན་པོ་དེ་ཚོ་སྐབས་ལ་ཐོས་བསམ་བྱས་ནས་སྟོང་ཉིད་ཀྱི་ལྟ་བ་གཏན་ལ་ཕབ་རེད་བ། ཚོགས་ལམ་ཆེན་པོའི་སྐབས་སུ་སྟོང་ཉིད་ལ་དམིགས་པའི་ཞི་གནས་སྒྲུབ་རེད་བ། ད་དེ་ནས་དེ་སྒྲུབ་པ་ཡིན་ན་དེ་གི་འབྲས་བུ་ལ་ཡང་ང་ཚོ་གདམས་པའི་འབྲས་བུ་ངེས་འབྱིན་ལ་སླེབས་འོང་གི་རེད་བ། ཕ་གི་ལ་གདམས་པའི་འབྲས་བུ་ངེས་འབྱིན་ཡན་ལག་དྲོད་སོགས་བཞི་ན་ད་དྲོད་སྦྱོར་ལམ་དྲོད་དེ་སླེབས་ཡོང་གི་རེད་བ། རྣམ་པར་མི་རྟོག་པའི་ཡེ་ཤེས་སྐྱེ་ཡ་གི་ད་སྔ་ལྟས་འདྲ་བོ་དེ་ཁོ་རེད་བ། ཞི་ལྷག་ཟུང་འབྲེལ་གྱི་རྣལ་འབྱོར་གསར་དུ་ཐོབ་པ་དེ་གི་ཤེས་རྒྱུད་ལ་ད་དཔེ་དངོས་གནས་ཁོ་ཕ་གི་ལ་སྟོང་པ་ཉིད་མངོན་སུམ་དུ་རྟོགས་པའི་ཡེ་ཤེས་ཀྱི་མེ་འབར་ཡ་གི་སྔ་ལྟས་འདྲ་བོ་ཅིག་ཁོ་དྲོད་འདྲ་བོ་ཅིག་ཁུག་རེད་བ། འདི་སླེབས་དགོས་རེད་བ་ད། ད་དེ་ས་བཅད་བཞི་པ་དེ་ལ་གདམས་པའི་དོན་ཕྱིན་ཅི་མ་ལོག་པར་སྒྲུབ་པ་ཟེར་དེ་ལ་རེད་བ། ད་དེ་ནས་འཛུལ་འགྲོ་དགོས་རེད་བ། ད་གདམས་པའི་དོན་ཕྱིན་ཅི་མ་ལོག་པར་སྒྲུབ་པར་འཛུལ་ཡོང་དུས་ཨེ་ནི་ཁོ་རང་འདི་ནང་ལ་སྒྲུབ་པའི་རྟེན། སྒྲུབ་པའི་དམིགས་པ་རེད་བ། སྒྲུབ་པའི་རྟེན་ག་རེ་རེད། ཐེག་ཆེན་སྒྲུབ་པའི་རྟེན་རང་བཞིན་གནས་རིགས། རེད་བ། ད་ལམ་གྱི་རང་བཞིན་སེམས་བསྐྱེད་ཚར་མཁན་གང་ཟག་དེ་གིས་སྒྲུབ་པ་ཉམས་ལེན་བྱེད་ཡ་གི་གང་ལ་དམིགས་ནས་སྒོ་ན་ཨ་ནི་སྒྲུབ་པ་དེ་གོང་ནས་གོང་དུ་འཕེལ་འགྲོ་ཡ། སྒྲུབ་པ་དེ་ཨ་ནི་དཔེར་ན་ང་ཚོ་སྙིང་རྗེ་ཅིག་བསྒོམས་པ་ཡིན་ན། སྙིང་རྗེ་ནང་ལ་ཁོ་འདོད་ཆགས་བྲལ་ཡ་གི་ཧ་ཅང་ཉེན་ཁ་ཆེན་པོ་ཆགས་བསྡད་ཀྱི་འདུག་ང་ཚོ་ལ་རེད་བ། དེ་ཁྱད་མཚར་འདུག་ག་རེད་བ། ཁོ་སྤོབས་པ་ཅིག་སྐྱེ་ཡ་གི་ཐབས་ཤེས་བྱས་ན་འདི་ནང་ལ་ང་རྒྱལ་འདྲེས་ཡོང་ཡ་ཅིག་རེད་བ། ཁོ་ལ་ཅིག་རེ་རེ་རེ་ཡོད་རེད་ད་རེད་བ། དེ་བྱེད་དུས་ཁོ་མཚན་འཛིན་གྱི་འཆིང་བ་གཏི་མུག་བདེན་འཛིན་འདི་གི་ཁོ་ང་ཚོ་ཅིག་ཉམས་ལེན་འདྲ་བོ་ཅིག་བྱེད་ཁ་བྱས་ན་འདི་མཉམ་དུ་ཁོ་གཏི་མུག་བདེན་འཛིན་ཅིག་འཛུལ་ནས་འདི་གི་ཁོ་ཉོན་མོངས་དང་འདྲེས་སྐྱོ་འདྲ་བོ་ཅིག་ཁོ་དུག་ཅན་གྱི་ཟས་ཡག་པོ་ཅིག་བཟོས་ན་འདི་ན་ཁོ་དུག་འདྲ་བོ་ཅིག་འདྲེས་སོང་བ་ཡིན་ན་གཙང་མ་ཆགས་ཀྱི་མ་རེད་བ། རེད་བ། འོ་འདི་ནང་བཞིན་ཁོ་ག་དུས་ན་འདི་གི་ཡ་ཨ་ནི་ཁོ་དུག་ཅན་གྱི་ཨ་ནི་ཁོ་སྒྲུབ་པ་ཉམས་ལེན་ཆགས་འགྲོ་ཡ་ཅིག་རེད་བ། དེ་ཡིན་དུས་ད་ཁོ་ཐེག་ཆེན་སྒྲུབ་པའི་དམིགས་པ་འདི་གི་ཁོ་རང་སྒྲུབ་པ་འདི་ལ་དམིགས་ནས་བསྒོམས་བསྡད་ན། ཕ་གི་ལ་བདེན་འཛིན་གྱི་གཉེན་པོ་དངོས་སུ་ཁ་གཏད་བཅག་མཁན་གྱི་སྒྲུབ་པ་དེ་གོང་ནས་གོང་དུ་འཕེལ་འགྲོ་ཡ། དེ་གི་ནི་ཐབས་ཀྱི་ཉམས་ལེན་ཚང་མ་ལ་ཡ་ནི་ག་ཡིན་གོ། ཁོ་ཚོ་རྣམ་པར་མི་རྟོག་པའི་ཁོ་རྒྱས་བཏབ་ནས་ནི་གཙང་མ་ཅིག་བཟོ་དགོས་ཟེར་བ། ཁོ་ཀུན་སློང་གཙང་མ། སྦྱོར་བ་གཙང་མ། དངོས་གཞི་གཙང་མ། མཇུག་གཙང་མ། རྦད་དེ་ཁོ་རང་འདི་ག་རེ་ཟེར་དགོས་རེད། འདི་ནང་ལོགས་ལ་ཡ་ཉོན་མོངས་ཀྱི་རིགས་འདྲ་པོ་དང་རྣམ་རྟོག་གི་རིགས་འདྲ་པོ་དེར་མ་འདྲེས་པ་བྱས་ནས་ཁོ་རང་ཉམས་ལེན་གཙང་མ་ཅིག་ཆགས་དགོས་ཟེར་བ། ཁོས་གི་དཔེ་ལས་ཀ་ཆེན་པོ་གཉིས་བྱས་བསྡད་འདུག་མི་འདུག་བས། སྒྲུབ་པའི་རྟེན་གནད་འགག་ཆེན་པོ་འདུག་བ། ད་སྒྲུབ་པའི་རྟེན་ང་ཚོ་ཐེག་ཆེན་སྒྲུབ་པའི་རྟེན་རང་བཞིན་གནས་རིགས་དེ་རེད་བ། ཆོས་དབྱིངས་དེ་ད་སེམས་ཀྱི་ཆོས་ཉིད་དེ་རེད་བ། སེམས་ཀྱི་ཆོས་ཉིད་དེ་རེད་བ། རེད་བ། ད་དེ་མ་ནི་ཁོ་རིགས་ལམ་གྱི་སྒོ་ནས་མ་ནི་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་མ་གཏན་ལ་ཕབ་ཡ་དེ་ད་དབུ་མ་རིགས་ཚོགས་དྲུག་དེ་ཚོ་གི་རེད་བ། རིགས་ཚོགས་ཀྱི་གཞུང་དེ་ཚོ་གི་ནི་དེ་ཤེར་ཕྱིན་མདོ་ཡི་དངོས་བསྟན་གྱི་སྟོང་ཉིད་དེ་རེད་བ། དེ་ནང་ལོགས་ནས་ད་གལ་ཆེ་ཤོས་དེ་སེམས་ཀྱི་ཆོས་ཉིད་དེ་ཡིན་ས་རེད་བ། རེད་བ། གནད་འགག་ཆེ་ཤོས་དེ་སེམས་ཀྱི་ཆོས་ཉིད་དེ་ཡིན་ས་རེད་བ། ད་དེ་མ་ནི་ཁོ་ཤེར་ཕྱིན་མདོ་ཡི་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དེ་མ་སྒྲུབ་པའི་རྟེན་རང་བཞིན་གནས་རིགས། སྒྲུབ་པའི་རྟེན་ཆོས་དབྱིངས་དེ། སྒྲུབ་པའི་རྟེན་ཆོས་དབྱིངས་དེ་ཁོ་ཕ་གི་ལ་མ་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་གསལ་པོ་བཟོ་ནས་མ་གཏོགས། གསལ་པོ་བཟོས་ན་མ་གཏོགས་ད། ཧ་ཅང་བློ་ལ་ཤར་དཀའ་ལས་ཁག་པོ་རེད་བ། ད་དེ་བྱེད་དུས་ད་དེ་ནས་ནས་ཚུར་འཇུག་པའི་སྐབས་སུ། འཇུག་པའི་སྐབས་སུ་ཁོ་རང་འདི་དབུ་མ་འཇུག་པ་ལ་ཡ་ང་ཚོ་ཕ་གི་ལ་ཕར་ཕྱིན་10་ལ་སྦྱར་ནས། ཕར་ཕྱིན་10་ལ་ཕར་སྦྱར། ད་ཕར་ཕྱིན་10་ལ་སྦྱར་ནས་ཨ་ནི་ས་ལྔ་པ་དང་འདི་ག་ཡིན་གོ། ས་ལྔ་པ་ནས་ས་དྲུག་པ་ལ་ཡ་ཅིག་འཕོ་དགོས་ཀྱི་ཡོད་རེད་བ། ས་ནས་ས་འཕོ་དགོས་ཀྱི་ཡོད་རེད་བ། ད་དེ་ཕོག་ཡ་གི་དེ་ནས་ཚུར་ནི། སྟོང་ཉིད་ཀྱི་ལྟ་བ་དེ་འཕྲོས་བཞག་པ་རེད་ད། སེམས་བསྐྱེད་དྲུག་པ་ནང་ལ། རེད་བ། ཡིན་རྒྱུ་ཁོ་རང་མ་ཅིག་བརྗོད་བྱ་གི་སྒྲོམ་འདྲ་བོ་གཅིག་དེ། ཕར་ཕྱིན་10་དེ་བཤད་བསྡད་ཀྱི་འདུག་ད་སེམས་བསྐྱེད་དྲུག་པ་དེ་གི། སེམས་བསྐྱེད་དྲུག་པ་དེ་གི་ཤེས་རབ་ཕར་ཕྱིན་བཤད་སྟངས་འདྲ་བོ་དེ། གཙོ་བོ་དེ་ཁོ་ཤེས་རབ་ཕར་ཕྱིན་གྱི་འཛིན་སྟངས་ཀྱི་ཡུལ་སྟོང་པ་ཉིད་དེ་རེད་བ། ཁོ་སྟོང་པ་ཉིད་དུ་རིགས་པའི་སྒོ་ནས་གཏན་ལ་ཕབ་བསྡད་ཀྱི་འདུག་འོ་དེ་བྱས། རིགས་པའི་སྒོ་ནས་གཏན་ལ་ཕབ་སྟངས་འདི་ད་རིགས་པ་གཉིས་རེད་བ། རྒྱུ་ལ་སྤྱོད་པའི་རྡོ་རྗེ་འཛིན་པའི་གཏན་ཚིགས་དང་རྣམ་བདུན་གྱི་རིགས་པ་གཉིས་དེ་རེད། ད་རྣམ་བདུན་གྱི་རིགས་པ་དེ་ཚུར་བསྡུ་བྱས་ན་གཅིག་དུ་བྲལ་གྱི་གཏན་ཚིགས་ནང་བསྡུ་དགོས་རེད་ད། རེད་བ། ད་ཚུར་རྡོག་རྡོག་རུ་བཟོས་པ་ཡིན་ན་ངོ་ལ་སྤྱོད་པ་གཅིག་དུ་བྲལ་གྱི་གཏན་ཚིགས་རེད་བ། འདི། རྒྱུ་ལ་སྤྱོད་པ་རྡོ་རྗེ་འཛིན་པའི་གཏན་ཚིགས་དེ། ཆོས་ཀྱི་བདག་མེད་སྒྲུབ་པའི་རིགས་པ་ལ་དེ་བེད་སྤྱོད་བྱས་གནང་བ་རེད། རེད་བ། ད་གང་ཟག་གི་བདག་མེད་སྒྲུབ་པའི་རིགས་པ་ལ་ཡ། འདི་ངོ་ལ་སྤྱོད་པ་གཅིག་དུ་བྲལ་གྱི་གཏན་ཚིགས་རེད་བ། དེ་བེད་སྤྱོད་བྱས་པ་རེད། ད་དེ་ལ་ཡ་ཕར་རྒྱས་རུ་བཏང་ནས། རྩ་ཤེས་སྐབས་སུ་ཁོ་རང་། མདོའི་སྐབས་སུ་མཐའ་བཞི་དང་རྩ་ཤེས་སྐབས་སུ་མཐའ་ལྔ། དེ་ལ་ཡ་འཇུག་པའི་སྐབས་སུ། མི་དགེ་གདམས་ངག་དབུ་མ་འཇུག་པའི་གདམས་ངག་གི་སྐབས་སུ། དེ་ནས་དབྱིབས་དང་ཚོགས་པ་བཀག་ཡ་གཉིས་ཡོད་རེད་བ། དེ་བྱས་ནས་མཐའ་བདུན་ཡ་བཟོས་ནས་རྣམ་བདུན་གྱི་རིགས་པ། རྣམ་བདུན་གྱི་རིགས་པ་ཟེར་ཡ་ཅིག་གསུང་གི་འདུག་བ། གང་ཟག་གི་བདག་མེད་སྒྲུབ་པའི་རིགས་པ་དང་ཆོས་ཀྱི་བདག་མེད་སྒྲུབ་པའི་རིགས་པ་གཉིས་ནང་ལ་མར་བསྡུས་ཤོར་ད། རེད་བ། ད་དེ་ཕར་ཏོག་ཙམ་རྒྱས་པོ་ཆགས་ཏེ་ག་འདྲ་ཆགས་སོང་རེད། ད་གཞན་ལུགས་དགག་པ་ནང་ལ་ཞིབ་ཞིབ་སླེབས་ཡོང་གི་རེད། རེད་བ། གཞན་ལུགས་དགག་པ་ནང་དཔེར་ན་ཆོས་ཀྱི་བདག་མེད་སྒྲུབ་པའི་རིགས་པ་གཏན་ལ་ཕབ་ཡོང་དུས། དང་པོ་དེ། བདག་སྐྱེ་བཀག་དགོས་རེད། བདག་སྐྱེ་བཀག་ས་དེ་གྲངས་ཅན་པ་ལ་བཀག་བསྡད་ཀྱི་རེད། ད་གཞན་སྐྱེ་བཀག་ས་ནང་ལ་རང་སྡེ་དངོས་སྨྲ་བ་མང་པོ་ཞིག་སླེབས་ཡོང་གི་རེད། རེད་བ། ཕྱོགས་སྔ་གཙོ་བོ་ཅིག་སེམས་ཙམ་པ་ཆགས་བསྡད་ཀྱི་རེད། གཞན་སྐྱེ་བཀག་ཡ་ནང་ལ་རེད་བ། ད་གཉིས་ཀ་ལ་དེ་སྐྱེ་བ་བཀག་ས་དེ་ཚོ་གཅེར་བུ་པ་རེད། རྒྱུ་མེད་ལ་སྐྱེ་བ་བཀག་ཡ་དེ་གྲངས་ཅན་པ་རེད་བ། ག་ས་དེ་རྒྱང་འཕེན་པ། དེ་འདུག་བ། ཁོ་ཕྱོགས་སྔ་བཞི་ལས་ཕར་ནི། ཁོ་རང་ཚོ་གི། མཐའ་བཞི་སྐྱེ་བ་མེད་པའི་ལྡོག་ཕྱོགས་ཀྱི། ཁོ་མཐའ་བཞི་ལས་སྐྱེ་བ་ཁས་ལེན་མཁན་གྱི་གྲུབ་མཐའ་སྨྲ་བ་དེ་ཚོ་ལ་ཡ། རིགས་པའི་གནོད་བྱེད་བསྟན་རེད་བ། རིགས་པའི་གནོད་བྱེད་བསྟན་ནས་ཁོ་མི་འཐད་པར་སྒྲུབ། དེ་ནས་ཚུར་སྒྲུབ་ཕྱོགས་ནས་ཟེར་བ་ལབ་དགོས་རེད་ད། ཁོ་མཐའ་བཞི་སྐྱེ་བ་མེད་པ་དེ་སྒྲུབ་བྱེད་ལ་བཀོད་ནས། ཨ་ནི། དེ་དངོས་པོ་ཐམས་ཅད་ཨ་ནི་རང་བཞིན་གྱིས་མ་སྐྱེས་པ་དེ་སྒྲུབ་རེད་བ། ངོ་བོ་ཉིད་ཀྱིས་མ་སྐྱེས་པ་དེ་སྒྲུབ། དེ་འདྲ་རེད་འདུག་བ། ད་མི་དགེ་གང་ཟག་གི་བདག་མེད་སྒྲུབ་ཡོང་དུས། གང་ཟག་གི་བདག་མེད་སྒྲུབ་དུས་ད་བདག་འཇོག་ཚུལ་དེ། མང་པོ་ཞེ་དྲག་ཡོད་རེད་བ། ད་ཏོག་ཙམ་དྲང་པོ་ཆགས་འདུག་བས། ད་ཕ་གིར་ཅིག་སྤྲད་ད། གཟན་ཅིག་འདུག་འབུ་རེད། འབུ་རེད་སྤྲད་འགྲིག་སོང་། ཡང་པུས་མོ་དེ་ཚོ་ལ་ག་རེ་ཟ། རླུང་དེ་གྲང་མོ་མོ་ཕོག་ན་ཡང་། ད་དེ་ང་ཚོ་ག་རེ་བཤད་དེ་ཤ་ལ། འོ་དེ་ད་བདག་འཇོག་ངེས་བདག་འཇོག་ལུགས་དེ་ལ་ད་རྙོག་དྲ་ཞེ་པོ་ཅིག་ཡོད་པ་བྱས་རེད་བ། རྙོག་དྲ་ཞེ་པོ་ཅིག་ཡོད་པ་བྱས་ད། ད་བཅོམ་ལྡན་འདས་ཁོ་རང་འདི་ལོ་2500་གོང་ལ་སྟོན་པ་འཇིག་རྟེན་ཁམས་སུ་མ་བྱོན་པའི་སྔོན་ལ་ད་ཁོ་རང་གྲངས་ཅན་ལ་སོགས་པ་ཁོ་རྒྱ་གར་གྱི་གནའ་རབས་ཀྱི་ཁོ་རང་ལྟ་གྲུབ་སྨྲ་བ་མང་པོ་ཅིག་ཁོ་བྱུང་ཟིན་པ་བྱས་རེད་བ། བྱུང་ཟིན་པ་བྱས་རེད་བ། ཚང་མ་གི་ད་ཁོ་གང་ཟག་གི་བདག་ཁས་ལེན་མཁན་ཅིག་མ་གཏོགས་རེད་བ། ཁོ་བདག་མེད་པའི་ལྟ་བ་ཟེར་དེ་ཡོང་ཤེས་མེད་མཁན་འདྲ་བོ་ཅིག་བདག་མེད་པའི་གནས་ལུགས་དེ་ཁོ་ཡོང་ཤེས་མེད་མཁན་ཅིག་ཆགས་བསྡད་ཡོད་ས་རེད་སྐབས་དེ་དུས་རེད་བ། ཁོ་ཡོངས་གྲགས་བྱས་ནས། ད་ནུབ་ཕྱོགས་ལ་ཕར་ཕྱིན་པ་ཡིན་ན་ཡང་། ཁོ་ཚོ་ནུབ་ཕྱོགས་ཀྱི་ད་ཆོས་དེ་ཚོ་ནང་པའི་རྗེས་ལ་ཁོ་སླེབས་རྒྱུ་རེད། ཡེ་ཤུ་དང་། ཇིའུ་དེ་སྔོན་ལ་ཡིན་ན། ཇིའུ་དེ་ལ་ཁོ་ཚོ་ལོ་3000་ཙམ་བཤད་ཀྱི་མ་རེད་པས། ལ། ནང་པའི་སྔོན་ནས་ཡོད་ས་རེད། རེད་བ། ཇུ་དེ་ཛམ་དེ་ཁོ་ཚོ་དེ་ནང་པའི་ལྟ་གྲུབ་སྔོན་ནས་ཡོད་ས་རེད་བ། ཁོ་ཚོ་ནང་ལ་ཁོ་ཚོ་ད་སོལ་ཟེར་ཡ་དེ་ད་དེ་བཞག་བསྡད་ཡོད་རེད་བ། འདི་བཞག་མཁན་ཤ་སྟག་ཡིན་ས་རེད། རེད་བ། ད་དེ་བྱེད་དུས་ཁོ་ད་བདག་མེད་པའི་ལྟ་བ་དེ་སྟོན་པ་འཇིག་རྟེན་ཁམས་སུ་བྱོན་ནས་སྟོན་པ་ཐུགས་རྗེ་ཅན་ཁོ་རང་གསར་གཏོད་ཀྱི་ ལྟ་གྲུབ་ཅིག་ཆགས་བསྡད་དགོས་རེད་བ། ཁོ་གསར་གཏོད་ཀྱི་ཨ་ནི་གཞི་གནས་ལུགས་ཅིག་ཆགས་དགོས་ཡིན་པ་ད། དེ་དུས་ཁོ་རང་ད་གསར་པ་གསར་འགྱུར་རང་སྐབས་དེ་དུས་ཆགས་བསྡད་ཡོད་རེད་བ། ད་ཁོ་རང་དེ་འཇིག་ལྟ་དེ་བདག་འཛིན་དེ་ཁོ་ཕྱིན་ཅི་ལོག་གི་རྣམ་རྟོག་ཡིན་པ། ང་ཚོ་ད་ལས་ངོས་འཛིན་གནང་སྟངས་ཁོ་རང་དེ་ཞི་རགས་རྣམ་ཅན་གྱི་ལམ་དུ་སུ་སྒོམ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 ་ནས་ཁོ་རང་སྲིད་རྩེ་དངོས་གཞི་བར་དུ་སྲིད་རྩེ་དངོས་གཞི་བསྒྲུབས་ན་ཡང་ད་དུང་ཁོ་བདག་ལ་དམིགས་པའི་ཁོ་ཆགས་པ་ཕྲ་མོ་དེ་འདྲས་ཁོ་བསྡད་དེ་ཡོད་པ་བྱས་རོ། རོ། ཉོན་མོངས་ཕྲ་མོ་དེ་འདྲས་ཁོ་ད་དུང་ཞེན་ཆགས་གཙང་མ་བཟོད་ཐུབ་མེད་པ་དང་། ཨ་ནི་བདག་ལ་ཆགས་པའི་བདག་ཆགས་ཕྲ་མོ་ཅིག་ཡོད་པ་གཟིགས་ནས་ཨ་ནི་ད་བདག་ཆགས་དེ་དགག་ཡ་ལས་ཨ་ནི་ངའོ་སྙམ་པའི་ཁོ་དེ་འཇིག་ལྟ་དེ་གི་ངར་འཛིན་གྱི་ཨ་ནི་ཞེན་ཡུལ་དེ་མ་བཀག་བར་དུ། ཨ་ནི་ཁོ་ཇི་སྲིད་དེ་མ་བཀག་པ་དེ་སྲིད་དུ་ཨ་ནི་བདག་ལ་ཆགས་པའི་བདག་ཆགས་ཕྲ་མོ་དེ་ཁོ་མངོན་དུ་གྱུར་བསྡད་པ་བསྡད་བསྡད་པ་ཅིག་ཞེན་ཆགས་ཕྲ་མོ་ཅིག་རེད་བ། ཞེན་ཆགས་ཕྲ་མོ་ཅིག་ད་དེ་གིས་ཨ་ནི་སྲིད་པ་འཁོར་བ་སྲིད་པ་ལ་འཁོར་བ་གི་རྒྱུ་བྱེད་ཀྱི་ཡོད་པ་འདི་འདྲའི་གཟིགས་ནས་ཨ་ནི་བདག་མེད་པའི་གནས་ལུགས་དེ་ད་བདག་དེ་ཡོད་ས་མ་རེད་བསམ་ནས་ད་དེ་སྒང་ལ་ཕར་གོམ་པ་སྤོས་ཡོད་ས་རེད་བ། ཁོ་བདག་ཆགས་དེ་དགག་དགོས་ཀྱི་ཡོད་པ་མཁྱེན་རེད་བ། ད་དེ་ནི་འདི་སྔོན་གྱི་ཁོ་ཚོ་རྒྱ་གར་གྱི་གནའ་རབས་ཀྱི་ལྟ་གྲུབ་སྨྲ་བ་དེ་ཚོ་ལས་ཁོ་རང་ཞི་རགས་རྣམ་ཅན་གྱི་ཁོ་ཉེར་བསྡོགས་སྒོམ་ཡ་དེ་གའི་དེ་རེད་བ། ང་ཚོ་ད་ལྟ་ཕྱི་ནང་ཐུན་མོང་ཉེར་བསྡོགས་ཡིན་པ་རེད་བ། བྱས་ཙང་ད་ཉེར་བསྡོགས་དེ་གའི་དེ་ཁོ་སྟོན་པ་མ་བྱོན་སྔོན་ནས་ཁོ་རང་ཚོ་ཕྱི་རོལ་པའི་སློབ་དཔོན་དེ་ཚོ་ལ་ཡོད་པ་བྱས་རེད་བ། ཡོད་པ་བྱས། དེ་ཚོ་སྒོམ་ཡ་ཡོད་པ་བྱས། དེ་མན་ངག་ཡོད་པ་བྱས། དེ་སྒོམ་ནས་སྲིད་རྩེ་བར་དུ་འགྲོ་གི་ཡོད་པ་བྱས་རེད་བ། ཚང་མ་ཡོད་པ་བྱས་ཡ། ད་དེ་འདྲ་བྱས་འདི་ད་ཁོ་ཚོ་གི་དེ་ག་རེ་ཟ། གྲངས་ཅན་པའི་བདག་འཇོག་ལུགས་ད་རྩ་བའི་ཁོ་ཚོ་གི་ཨཱཏྨ་ཟེར་གི་གང་ཟག་གི་བདག་ཁོ་རང་ཚོ་རྩ་བ་གཅིག་པ་ཡིན་པ་ལ་འདི་ལ་ཁྱད་ཆོས་ཏོག་ཙམ་ཏོག་ཙམ་ཁོ་ཚོ་མི་འདྲ་དེ་འདྲ་བཞག་གི་འདུག་བ། ད་དེ་འདྲའི་བྱས་ནས་ཨ་ནི་གང་ཟག་གི་བདག་མེད་སྒྲུབ་ཡོང་དུས་ད་གཞན་ལུགས་དགག་པ་ནང་ལ་བདག་ཁས་ལེན་མཁན་གྱི་ཕྱོགས་སྔ་དེ་ཚོ་ལ་ཨ་ནི་རྩོད་པ་རྒྱག་དགོས་རེད་བ། རེད་བ། ད་གཞན་ལུགས་དགག་པ་ནང་ལ་ཨ་ནི་ད་གྲངས་ཅན་པ་དགག་ཡ་ད་བྱེ་བྲག་པ་དགག་ཡ་ལ་སོགས་པ་དེ་ག་དེ་སླེབས་བསྡད་ཡོད་རེད། ག་རེ་ཟ། ཁོ་གཞན་སྡེ་ནང་བྱས་པ་ཡིན་ན། ད་རང་སྡེ་ནང་བྱེད་དུས་ཙམ་པ་ནི་རང་རྒྱུད་པ་མན་ཆད་ཀྱི་བདག་འཇོག་ལུགས་ཚང་མ་དགག་ཡོང་དགོས་རེད་ད། རེད་བ། རང་སྡེ་ནང་ལ་རང་རྒྱུད་པ་མན་ཆད་ཀྱི་ད་བདག་བཏགས་དོན་བཙལ་ནས་ཁོ་རྙེད་རྒྱུ་ཅིག་བཞག་བསྡད་ཀྱི་རེད་བ། ད་དེ་ཚང་མ་ནི་གཙང་མ་བཟོས་ནས་དགག་ཡོང་དགོས་རེད། འོ་དེ་རེད་ཤག་ད་ང་ཚོ་ག་རེ་བཤད་རེད། འོ་དེ། ད་འདི་གི་ཤེར་ཕྱིན་གྱི་མདོ་གི་ང་ཚོ་རྩ་བའི་སྦས་དོན་མངོན་རྟོགས་ཀྱི་རིམ་པ་ཁོ་རྒྱས་ཤིང་རྒྱས་པ་ཡོད་པ་ལམ་གྱི་རང་བཞིན་འདྲ་བོ་དེ། ཕ་གི་ལ་སེམས་པ་བཟང་པོ་སེམས་པ་བཟང་པོ་ཅིག་བྱས་ནས་ཨ་ནི་ལས་ལ་བརྩོན་དགོས་ཡོད་པ་བྱས་རེད་བ། སེམས་པ་བཟང་པོ་ཅིག་བྱས་ནས་ལས་ལ་བརྩོན་བསྡད་ན། མི་དེ་ཁོ་བློ་རྒྱ་ཆེན་པོ། མི་དེ་བག་ཕེབས་པོ་ལྷོད་པོ། ཨ་ནི་སེམས་ལ་ཁོ་སྙིང་སྟོབས་ཡོད་པ། ཨ་ནི་སེམས་ལ་ཞི་བདེ་ཡོད་པ། ཨ་ནི་དེ་འདྲའི་ཅིག་གི་མི་དེ་གི་རྣམ་དཔྱོད་དེ་བེད་སྤྱོད་བཏང་ཡོང་དུས་ཙམ་པ་ནི། རྣམ་དཔྱོད་དེ་མཐའ་གང་ལ་ཡང་མ་ལྷུང་བ་བྱས་ནས་རྣམ་དཔྱོད་དྲང་པོ། སྲོང་པོ། རེད་བ། ཚད་མཐོ་པོ། ནུས་པ་ཆེན་པོ་བེད་སྤྱོད་བྱེད་ཐུབ་ཀྱི་རེད་ཟེར་ད་དེ། རེད་བ། ད་དེ་གི་ལྡོག་ཕྱོགས་དེ་ལས་ང་ཚོ་དང་ཨ་ནི་ང་གཅིག་པོ་དེ་འདྲའི་བསམ་བློ་བཏང་བསྡད་ན། རེད་བ། ད་དངོས་གནས་ཁོ་བསམ་བློ་ནད་པ་ཆགས་བསྡད་ཀྱི་འདུག་མི་འདི་ནི་མ་འགྲོ་དུས་མང་ཆེ་བ་བསམ་བློ་ནད་པ་རེད་བསྡད་འདུག་ད། ཁོ་སྐྱིད་པོ་མི་འདུག་ལབ་བསྡད་ཀྱི་འདུག་ད། ད་དེ་གི་ཁོ་ཀུན་སློང་དུ་མ་སོང་ན་རང་གཅེས་འཛིན་གྱི་བྱེད་ཡོང་གི་ཡོད་དུས། ཨ་ནི་ཁོ་བདེ་བ་སྒྲུབ་པ་དང་སྡུག་བསྔལ་སེལ་གྱི་རྣམ་དཔྱོད་ཁོ་ཡག་པོ་ཞེ་པོ་ཅིག་ཡོད་རེད་དེ། རྣམ་དཔྱོད་དེ་ཁོ་ བདེ་སྐྱིད་ཡོང་ཡག་གི་ཁོ་ཕྱོགས་ལ་ཕར་བེད་སྤྱོད་བྱེད་ཤེས་ཀྱི་མི་འདུག་ད་བེད་སྤྱོད་བྱེད་མ་ཤེས་ལབ་དགོས་རེད། ད་ག་རེ་ལབ་དགོས་ཧ་ཡང་གོ་གི་མི་འདུག་རོ། བདེ་བ་ནི་རང་གི་ངང་གིས་འདོད་ཀྱི་འདུག་སྡུག་བསྔལ་ནི་འདོད་ཀྱི་མི་འདུག་རོ། ད་ང་ཚོ་ཞིབ་འཇུག་འདྲ་བོ་མ་བྱས་རེད་མ་གཏོགས། སྙིང་རྗེ་ད། དེ་སློབ་སྦྱོང་ཡོད་མཁན་ཕོགས་ཆེན་པོ་ཡོད་མཁན་ད་དེ་འདྲའི། དཔེར་ན་ང་ཚོ་སྡིངས་ཆ་འདི་འདྲའི་སྒང་ལ་གཞས་སྣ་འཁྲབ་སྟོན་སྐད་གྲགས་ཆེན་པོ་ཡོད་མཁན་བྱེད་མཁན་དེ་ཚོ་སྙིང་རྗེ་མང་ཆེ་བ་དེ་ཌྲག་སི་དེ་འདྲ་བེད་སྤྱོད་བྱས་ནས་འགྲོ་གི་འདུག་དེ་འདྲ་བྱས་འགྲོ་གི་འདུག་ཨ་ནི་གཉིད་མ་ཁུག་དུས་གཉིད་སྨན་ཟ་མཁན་མང་པོ་འདུག་ནི་ཨ་རག་དེ་འདྲའི་ཤུགས་ཆེན་པོ་འཐུང་གི་འདུག་འོ་ད་དེ་འདྲ་ལ་བརྟེན་དགོས་ངེས་ཆགས་འགྲོ་གི་འདུག་ད་དེ་བྱེད་དུས་ད་ངོམ་ཡ་དེ་ང་ཚོ་གི་དེ་སེམས་པ་བཟང་པོ་དེ་དང་། དེ་ནས་དེ་གིས་ཟིན་པའི་ནི་རྣམ་དཔྱོད་དེ་ངོམ་དགོས་རེད་ཟེར་བ། དེ་ཟིན་པའི་རྣམ་དཔྱོད་དེ་ག་དེ་རེད་ཟེར་ན། ཟབ་མོ་རྟེན་འབྱུང་གི་ལྟ་བ་ཇི་ལྟ་བ་བཞིན་དུ་རྟོགས་པའི་ནི་རྣམ་དཔྱོད་དེ། དེ་ཉིད་དུ་ངོམ་དགོས་རེད་ཟེར་ད་ང་ཚོ་གི་རེད་བ། ད་ཁོ་རང་ཚོ་བདེ་འཇགས་དང་བདེ་འཇགས་ཟེར་ནས་ཅི། ནུབ་ཕྱོགས་པ་དེ་ཚོ། ང་ཚོ་སྔོན་མ་ང་ཚོ་དེ་བོད་པ་དེ་ཚོ་དང་དེ་ནས་ཧི་མ་ལ་ཡ་མི་དེ་ཚོ་ལྐུགས་པ་ཞེ་པོ་ཞིག་རེད་ཟེར་དངོས་གནས་བསམ་མྱོང་ད། ག་གེ་བཟོ་མི་ཤེས་མཁན་དེ་ལྐུགས་པ་ཞེ་པོ་ཞིག་རེད་བསམ་བསམ་ང་ཚོ་གསར་པ་སྐབས་ད་མང་པོ་དྲན་གྱི་ཡོད་ད་དེ། དེ་འདྲའི་སྐྱོ་བ་ལ་ཨ་ཙི་ད། ཁོ་ཚོ་ནུབ་ཕྱོགས་པ་དེ་ཚོ་དེ་འདྲའི་མི་དཔེ་དངོས་གནས་དྲང་གནས་དཔེ་བློ་སྦྱོང་མཐོ་པོ། དཔེ་གསར་གཏོད་ཆེན་པོ། དེ་དཔེ་ཞེ་པོ་དེ་འདྲ་ཁོ་ཚོ་ལ་ཡོད་རེད་བ་ད། ཕྱི་དངོས་པོ་དེ་ཚོ་ཞེ་པོ་བསྟན་ཡ་ཡོད་རེད་བ། རེད་བ། ཁྲ་ར་སིམ་ཞེ་པོ་ཡོད་རེད་བ། དེ་ལས་ང་ཚོ་ཡིད་སྨོན་སྐྱེ་གི་འདུག་བ། ད་ད་ལྟ་གཞི་ནས་ད་དེ་མ་ཡིན་པ་དེ་ང་ཚོ་དེ་སོ་སོ་ལ་ཡོད་པ་དེ། རྗེ་བདག་ཉིད་ཆེན་པོ་མི་དགེ་ལམ་རིམ་ཆེན་པོ་མཐའ་དེ་ལ་ཅིག་ཡོད་རེད་ག་རེ། རང་ལ་རིན་ཆེན་ཡོད་པ་མཁྱེན་པར་མཛོད་ཟེར་ཡ་ཅིག་ཡོད་རེད་བ། རང་ལ་རིན་ཆེན་ཡོད་པ་མཁྱེན་པར་མཛོད། ད་སོ་སོ་ལ་ཁོ་རིན་ཐང་ཆེན་པོ་ཡོད་པའི་ཁོ་རིན་པོ་ཆེ་ཅིག་ཡོད་པ་དེ་སོ་སོ་གིས་ཚོར་དགོས་ཀྱི་འདུག་བ། ཚོར་ནས་ཨ་ནི་སྤོབས་པ་བྱེད་དགོས་ཀྱི་འདུག་བ་རེད་བ། སྤོབས་པ་བྱེད་དགོས་ཀྱི་འདུག་བ། དེ་ད་ཕར་ཕྱིན་དང་ང་ཚོ་དབུ་མ་ལྟ་ཡ་དེ་ལ་སྤོབས་པ་བྱེད་དགོས་ཀྱི་འདུག་བ་ང་ཚོ་རེད་བ། སྤོབས་པ་བྱེད་དགོས་ཀྱི་འདུག་བ། ད་དེ་བྱས་ཙང་བདེ་འཇགས་བྱས་ནས་ཁོ་ཚོ་ག་རེ་བྱེད་ཀྱི་འདུག་ད་ཙམ་པ་ནི། ཅིག་ཉེན་རྟོག་པ་དེ་ཚོ་མང་རུ་བཏང་། ཉེན་རྟོག་པ་དེ་ཚོ་ལ་ཅིག་འཕྲུལ་ཆས་འདྲ་བོ་དེ་འདྲས་ཅིག་བེད་སྤྱོད་བྱས་དེ་འདྲས་མང་རུ་བཏང་། ཨ་ནི་པར་ཆས་འདྲ་བོ་དེ་འདྲས་མང་མང་ཙམ་བཙུགས། ཁ་སྐད་ཕན་གྱི་མི་འདུག་པར་ཆས་ལ་མི་ཚོ་འདྲ་མི་འདྲ་ག་ཡིན་ན་བྱས་འདུག་བ་དེ་ལས་རེད་བ། ད་མེ་མདའ་དེ་ཚོ་ཁོ་བེ་ལེ་གུ་ལེ་བཏོན་ནས་འདུག་མི་ཚོ་མེ་མདའ་ཚུར་ནི་བེད་སྤྱོད་བྱས་ནས་རེད་བ། ཁོ་ཕར་བསད་ཡ་དེ་ཁོ་ཚུར་བེད་སྤྱོད་བྱས་ནས་ཚུར་བསད་དེ་ཚུར་བསད་ཡོང་གི་འདུག་རེད་བ། རྙོག་དྲ་ལུང་པ་གང་རེད། རྙོག་དྲ་ལུང་པ་གང་རེད་ད། རྙོག་དྲ་ཁྱོན་ནས་དེ་ཆུང་འགྲོ་གི་ཡོད་མ་རེད། ད་བཙོན་ཁང་གསར་པ་རྒྱག་བཙོན་ཁང་གསར་པ་རྒྱག་མི་མང་པོ་ཅིག་ས་ཡ་མང་པོ་ཅིག་བཙོན་ཁང་ནང་ཡང་བཀག་གི་འདུག་བ། ཅིག་ཕན་ཐོགས་གང་ཡང་ཡོད་མ་རེད། ཁོ་བཙོན་ཁང་ནས་བཙོན་པ་ཚོ་མི་སྨྱོན་པ་བཟོས། སྨྱོན་པ་ཡར་བཀག་ན་སྨྱོན་པ་འཛིང་བསྡད་ཀྱི་རེད་བ། བཙོན་ཁང་ནང་འཛིང་བཙོན་པ་བཙོན་སྲུང་ག་རེ་རེད། ཉེན་རྟོག་པ་ལབ་དགོས་རེད་ག་རེ་ད་དེ་འདྲ་ཡོད་རེད་བ། དེ་ཚོ་ཚང་མ་བསད་ཀྱི་འདུག་བསད་དགོས་རེད་ད། མི་ཡག་པོ་ཐོན་དེ་ཚོ་ཚང་མ་བསད་གཏོར། དེ་འདྲ་བྱས་ནས་རྙོག་དྲ་ཞེ་པོ་ཐོན་གྱི་འདུག་བ། བཙོན་པ་དེ་ཚོ་ཁ་ཡོད་མ་རེད་བ་རེད་བ། ད་ཁོ་རང་མི་སྒེར་གྱི་སྤྱི་ཚོགས་ཀྱི་གཞི་ཁོ་རང་གཞི་རྩ་ཁོ་རང་ནོར་འཁྱོག་ཅིག་སྒང་འགྲོ་ཚར་རེད་བ། རེད་བ། གཞི་རྩ་ཁོ་རང་རྣམ་དཔྱོད་བེད་སྤྱོད་བྱེད་སྟངས་ཀྱི་ཁོ་རང་སྒྲོམ་གཞི་དེ་ཁོ་ཁྱོན་ནས་མི་འདུག་བ་ཁོ་ཚོ་ལ་རེད་བ། རེད་བ། ད་ང་ཚོ་ལ་དེ་ཡོད་རེད་ད། སྒྲོམ་གཞི་དེ་ཡོད་རེད། སྒྲོམ་གཞི་དེ་ནང་ལ་བསྡད་པ་ཡིན་ན། ད་རང་སྐྱིད་པ། རེད་བ། གཞན་སྐྱིད་པ་རོགས་སྐྱིད་པ། རང་ལ་ཕན་པ་གཞན་ལ་ཕན་པ་རོགས་ལ་ཕན་པ། ཁོ་ཕན་པ་འབའ་ཞིག་ཁོ་ཡོང་གི་རེད་མ་གཏོགས། དེ་གི་གནོད་པ་དང་དེ་འདྲའི་ཟུར་ཕོག་ཟེར་མཁན་དེ་འདྲའི་གཞན་ཕན་གྱི་བསམ་བློ་ནང་ལ་རྩ་ནས་མི་འདུག་བ་རེད་བ། རྩ་ནས་མི་འདུག་བ། སྤྱིར་བཏང་གི་ང་ཚོ་ཕྱི་དངོས་པོ་དེ་ཚོ་དྲངས་ཏེ། ཁོ་ཕྱེད་ཀ་བདེ་བའི་རྒྱུ་རེད། ཕྱེད་ཀ་སྡུག་བསྔལ་གྱི་རྒྱུ་རེད། རེད་བ། སྨན་དེ་ཚོ་ཡིན་ན་སྨན་ཚན་རིག་དང་ང་ཚོ་བོད་སྨན་ལ་ཟུར་ཕོག་ཡོད་ཟེར་གྱི་འདུག་ད། མི་འདུག་འདུག་བཤད་རེད་མ་གཏོགས་ཅིག་གནོད་ཅིག་ཡོད་ཡིན་པ་རེད། ཁོ་གཅིག་ལ་ཕན་ན་གཅིག་གཞན་པ་གཅིག་ལ་གནོད་བསྡད་ཀྱི་འདུག་རེད་བ། ད་གཞན་ཕན་གྱི་བསམ་བློ་དེ་གི་ཁོ་རང་མཐའ་གཅིག་ཏུ་ཕན་པ་འབའ་ཞིག་ཁོ་བདེ་བ་འབའ་ཞིག་འཁྱེར་ཡོང་བ་ཅིག་མ་གཏོགས་ཅིག་གིས་དེ་ལས་གནོད་ཡ་དང་ཨ་ནི་མི་ཕན་པའི་ཆ་ཅུང་ཟད་ཀྱང་མེད་མཁན་ཞིག་རེད་འདུག་ད་དེ་འདྲ་ཅིག་ངོས་ཡོད་ད་དེ་ང་ཚོ་ལབ་དགོས་ཀྱི་ས་རེད་ད། ལབ་དགོས་ས་རེད། ག་རེ་མངོན་མེད་ཡོད་ལབ་སོང་ན། ད་འདི་ག་རེ་ལབ་ན་ང་ཚོ་གི་འདི་སྟོན་པ་ཐུགས་རྗེ་ཅན་གྱིས་འདི་ཁོ་རང་ཤེར་ཕྱིན་གྱི་མདོ་གསུངས་པ་ནས་བྱས་ནས་ཨ་ནི་དུས་ཡུན་རིང་པོ་ཅིག་བར་དུ་ད་དུས་རབས་འདི་བདུན་པ་བར་དུ། བོད་ལ་ནང་ཆོས་མ་དར་བར་དུ་ཁོ་རང་ལུང་པ་གཞན་དག་ནང་ཁོ་གནས་ཡོད་རེད། ད་བོད་ལ་ནང་ཆོས་འདི་དུས་རབས་བརྒྱད་པ་དུས་ནང་ད་ཤུགས་ཆེན་པོ་དར་ཡོད་རེད་བ། ད་དེ་ནས་བྱས་ནས་ང་ཚོ་གི་བོད་འདྲ་ཅིག་ཡིན་ན་ད་དཔེ་དུ་ཁོ་རང་ལུས་ངག་ཡིད་གསུམ་ཡོངས་རྫོགས་འདི་ཁོ་རང་འདི་ག་རེ་ཟ། ལྟ་གྲུབ་འདི་སྒང་ལ་ནི་འདི་སྲུང་སྐྱོབ་བྱེད་ཡ་དང་འདི་ཉར་ཚགས་བྱེད་ཡ་དང་འདི་ཡར་རྒྱས་བཏང་ཡ་འདི་རྐྱང་རྐྱང་ལ་བེད་སྤྱོད་བྱས་བསྡད་འདུག་བ། ད་དཔེར་ན་ང་ཚོ་བརྒྱད་སྟོང་པ་གླེགས་བམ་དང་བཀའ་འགྱུར་འདི་ཚོ་དྲངས་ཏེ་གསེར་བྲིས་མ་ཟེར་ཡོད་རེད་བ། གསེར་རྐྱང་རྐྱང་གིས་ཕར་བྲིས་ཀྱི་འདུག་བ། རེད་བ། བསོད་ནམས་བསགས་ཀྱི་རེད་ལབ་ནས་གསེར་མར་བྲིས། ཨ་ནི་ཤིང་འདི་འདྲའི་ཤུག་པ་འདི་ཚོ་ལ་སྤང་ལེབ་བཟོས་ནས་འདི་ཚོ་ལ་ཕར་བརྐོས་ནས་རེད་བ། ཤིང་པར་བརྐོས་ནས་འདི་ཚོ་ནང་ལོགས་ལ་མ་དག་པ་ཅི་ཡོད་མི་འདུག་ད་འདི་ཚོ་ལ། རེད་བ། མི་འདི་ཚོ་ག་འདྲའི་སྙིང་རུས་ཆེན་པོ་རེད་ཤག་རེད་བ། དཀའ་ལས་ཁ་ཚོད་ང་ཚོས་ཨ་ལེ་ཤིང་འདི་འདྲ་བ་གཅིག་ལ་གཅིག་བརྐོས་དང་ཧ་གོ་ཡོང་རེད་བ། ཡོང་ས་ཨ་རེ་མི་རེ་ཅིག་བལྟ་དང་རེད་བ། དེ་བརྐོས་དགོས་རེད་བ། ཁོ་ཚོས་འབྲུ་དེ་ཚོ་ག་འདྲ་ཡག་པོ་བརྐོས་ཤག་རེད་བ། འདི་འདྲ་བེད་སྤྱོད་བཏང་བསྡད་ཡོད་རེད་བ། ད་མི་ཚང་འདི་ལ་ཡི་གེ་ལ་ཅིག་དཔེ་ཆ་ལྟ་མཁན་དང་འདི་འདྲའི་གྲྭ་པ་འདྲ་ཅིག་བྱུང་ན་ཁོ་མི་ཚང་འདི་གི་དཔེ་དུ་དཔལ་དང་རྒྱན་དང་དཔེ་དུ་ལྷ་སོ་སོ་ཀླུ་སོ་སོ་བྱས་ནས་ཁོ་ཚོ་གི་དཔེ་དེ་རྩ་ཆེ་ཤོས་དེ་བརྩི་གི་འདུག་མི་ཚང་འདི་གི་ཁོ་ཅིག་དཔེ་ནོར་བུ་འདྲ་བོ་དེ་ད་འདི་བརྩི་བསྡད་ཡོད་རེད། ད་ཁོ་མི་ཚང་འདི་གི་འདི་བརྩི་བསྡད་ཡོད་རེད་ད། ད་དེ་འདྲ་བྱས་ནས་ཚང་མ་གིས་ད་སྙིང་རྗེ་འདི་ག་རེ་ཟ། མི་སྒེར་དེ་སྨན་ཁང་དང་ཨ་ནི་ཅིག་སློབ་གྲྭ་དང་དེ་འདྲ་ཞེ་པོ་ཡོད་མ་རེད་དེ། ཡི་གེ་ཅིག་གདན་ས་དང་དེ་ཚོ་དྲངས་ཏེ་ད་ཞེ་པོ་རྩ་ཆེན་པོ་བརྩི་གི་རེད་བ། ཁོ་ཚོ་སྤྲེའུ་ཆུ་དུ་བ་ཡིན་ན་སེ་འབྲས་དགའ་གསུམ་ཟེར་ནས་ཁོ་ཚོ་མནའ་སྐྱེལ་ས་འདྲ་འདུག་སེ་འབྲས་དགའ་གསུམ་བྱེད་ཀྱི་འདུག་དཀོན་མཆོག་གསུམ་ཟེར་སྦྱོར་བ་དེར་ཁོ་ཚོ་གི་སེ་འབྲས་དགའ་གསུམ་ད་སྤང་ལ་བཞག་ན་ད་ཞེ་པོ་བཞག་རེད་ད། དེ་བརྩི་གི་འདུག་ཨ་ནི་ཁོ་ཚོ་ཕ་ཡུལ་ལ་ཞེ་དགོས་དུས་ཚོད་ལ་ཁྲལ་ཕར་འཐག་ཡ་ལ་ཨ་ནི་གྲྭ་ས་ཅིག་འགྲོ་ནས་ལོ་ག་ཚོད་ཅིག་བསྡད་དགོས་རེད། དཔེ་ཆ་མ་བལྟས་ན་འགྲིག་གི་རེད། དཔེ་ཆ་ལྟ་མ་ཐུབ་ན་འགྲིག་གི་རེད། ལོ་གསུམ་ཡིན་ན་ཅིག་འགྲོ་སོང་ན་ཨ་ནི་མར་སླེབས་སོང་ན་ཁྲལ་འཐག་ནས་ཡར་བྲན་ཁོ་འདྲ་ཅིག་འགྲོ་ཡ་འདུག་དེ་མིན་ན་གྲྭ་ས་འགྲོ་མ་མྱོང་ན་མི་སྒེར་ལ་ཁོ་རང་ཁྲལ་དེ་ལ་ཡར་འཐག་ཡ་ཁྱོན་ནས་མི་འདུག་ཁོ། ཁྲལ་དེ་ལ་འཐག་གི་ཡོད་མ་རེད། ད་མི་སྒེར་རྟག་པ་དེ་མི་ཡར་ལོ་ཆེན་པོ་ཆགས་ནས་ཁྲལ་རྒྱུག་བསྡད་ཡོད་རེད་ཁོ་ཚོ། དེ་ནི་རྩ་ཆེན་པོ་བརྩི་གི་ཡོད་རེད། ཁོ་གྲྭ་ས་འགྲོ་ཚར་ཞིང་ད་ཞེ་པོ་བརྩི་གི་ཡོད་རེད་ད། ད་ང་ཚོ་འདི་ག་རེ་བཤད་སོང་། ཨ་ལས་ད་ང་ཚོ་གི་ཤུལ་བཞག་འདྲ་བོ་ད། ཁོ་ག་རེ་ཟ། དབྱིན་ཇི་དེ་ཚོ་གི་ལེ་གེ་སི་ཡིན་ན་ལ་ཁ་ཞིག་འདུག་ལེ་གེ་སི་ཁོ་ཚོ་ལ་ག་རེ་འདུག་ང་ཚོ་ལ་ག་རེ་འདུག་ལྟ་དགོས་རེད་བ། རེད་བ། དེ་གཉིས་བསྡུར་དགོས་རེད་བ་ད། མ་རེད་པས། འགྲོ་བ་མི་ཚང་མ་གིས་ཁོ་ཅིག་འགུལ་སྐྱོད་བརྒྱབ་ནས་ཅིག་བསམ་བློ་བཏང་ནས་ཅིག་བྱས་བསྡད་ཡོད་རེད། མ་བྱས་ནས་དེ་འདྲ་ཉལ་རྐྱང་རྐྱང་བསྡད་བསྡད་མཁན་ཡོད་མ་རེད། ཚང་མ་ཅིག་བྱས་བསྡད་ཡོད་རེད། ནུབ་ཕྱོགས་པ་གིས་ཅིག་བྱས་རེད། ང་ཚོ་ཤར་ཕྱོགས་པ་བོད་པ་ལ་སོགས་པ་དེ་ཚོ་གིས་ཅིག་བྱས་བསྡད་ཡོད་རེད། ག་རེ་བྱས་ཤག་ད་ག་རེ་ཉར་ཡོད། ད་ག་རེ་བསྟན་ཡོད་ལབ་སོང་ན་དེ་ཕར་བསྟན་ཤོག་ལབ་དགོས། དེ་བསྟན་དགོས་ཀྱི་འདུག་ད་དེ་བསྟན་པ་ཡིན་ན། འདི་གི་ནི། ང་ཚོའི་གི་ལམ་གྱི་རང་བཞིན་སེམས་བསྐྱེད་པ་སེམས་པ་བཟང་པོ་འདི་གི་ཁོ་དུད་འགྲོ་ཚུན་ཆད་ཀྱི་འདིར་མི་མཐུན་ཡོད་རེད་ད། རོ། ཁ་ཅིག་དྲག་བཤད་ན། 100%་ཐམ་པ་ཁྱོད་ཚོ་མི་མཐུན་ཡོད་ད། ཕ་ཆོས་ལ་ངོ་ད་དུ་ཟེར་བ། རོ་ཡ། ཕ་ཆོས་ལ་བྱམས་པ་དང་སྙིང་རྗེའི་སྐད་ཆ་ཁྱོན་ནས་ཡོད་མ་རེད་ད། བསད་ཡ་གཏུབ་ཡ་མ་གཏོགས་ཡོད་མ་རེད་བ། དེ་ཚོ་ཕ་ཆོས་ལ་ངོ་དུ་ད་ག་ཚོད་ཁོ་ས་རྡོ་ནང་བཞིན་བརྩི་དགོས་འདུག་མ་གཏོགས་ཅིག་གིས་ཁོ་ལ་གལ་དེ་ནང་ལ་ཁྱོན་ནས་མི་འདུག་རེད་བ། བརྩེ་བ་ཟེར་ཡ་གི་བྱམས་སྙིང་རྗེ་གི་དེ་རིགས་ཁྱོན་ནས་སྐད་ཆ་ཁོ་རང་མི་འདུག་རེད་བ། དེ་ཚོ་ད་དེ་ང་ཚོ་དེ་ལས་100%་ཐམ་པ་ཟེར་ད་རྒྱ་མཚོ་ནང་ལ་མར་ཉ་ད་དེ་ཚོ་ཡིན་ན་100%་ཐམ་པ་ཁྱོད་ཚོ་ལ་མི་འདུག་ཡོད་ད། རེད་བ། ད་ངོ་རྒོལ་ར་ཅིག་བྱེད་བྱེད་ན་ཁོ་ཚོ་ལ་དེ་ཚོ་གི་དཔེ་ཁོར་ཡུག་ཚད་ལས་བརྒལ་བ་འཕྲོ་བརླག་བཏང་ཡོད་རེད། འཛམ་བུ་གླིང་མེད་པ་བཟོ་མཁན་ཁྱོད་ཚོ་ཡིན་ད་ཟེར་ནས་རེད་བ། རེད་བ། ཚན་རིག་པ་དེ་ཚོ་འདི་འདྲ་མཚོན་ཆ་བཟོ་མཁན་དེ་ཚོ་སྙིང་རྗེ་ད་ལྟ་བསྡད་ཡོད་ན་དངོས་གནས་ བརྒྱ་ཆ་100་དམར་གསོད་བཏང་ཡ་རང་རེད་ད། དུད་འགྲོ་ཡིན་ན་བརྒྱ་ཆ་100་ཐམ་པ་ཁྱོད་ཚོ་ལ་ང་ཚོ་དགའ་གི་མི་འདུག་མཐའ་གཅིག་ཏུ་ངོ་རྒོལ་ཡོད་ལབ་ཡ་གི་བརྒྱ་ཆ་100་རེད། རེད་བ། ད་དུད་འགྲོ་ཡིན་ཟེར་དུས་ད་འགྲོ་བ་མི་ཁོ་ལ་རང་དབང་མ་སྤྲད། སྨྲ་ཡ་ལ་སྨྲ་བརྗོད་རང་དབང་འདྲ་མ་སྤྲད་ད་ནི་ད་གནས་ཚུལ་ལོགས་ཀ་རེད་བ། སྨྲ་བརྗོད་རང་དབང་ཡོད་མཁན་གྱི་ད་རྣམ་དཔྱོད་ཡོད་མཁན་ཅིག་ཡིན་ན་ད་ང་ཚོ་འདི་ལ་བརྒྱ་ཆ་100་ཐམ་པ་རྒྱབ་སྐྱོར་ཡོད་ཡོད་པ་རེད་བ་ཡ། རེད་བ། ཁོ་སྨྱོ་ན་མ་གཏོགས་མི་བསད་མཁན་དེ་ལ་རྒྱབ་སྐྱོར་བྱས་ན་དཔེ་རེད་བ་ད། མི་མེད་རང་མེད་བཟོ་མཁན་དེ་ལ་རྒྱབ་སྐྱོར་བྱས་ན་ཁོ་སྨྱོ་ཡིན་གྱི་རེད་མ་གཏོགས་ད་དཔེ་རེད་བ་ད། རེད་བ། ད་དེ་འདྲ་ཞིག་ངོམ་ཡ་ཡོད། ད་དེ་ང་ཚོ་གི་ཅིག་སློབ་སྦྱོང་འདྲ་བོ་བྱས། སོ་སོ་གི་བསམ་བློ་འདྲ་བོ་བཏང་། རེད་བ། ང་ཚོ་དེ་འདྲ་ཅིག་གི་ཁོར་ཡུག་ནང་ལ་ང་ཚོ་བསྡད་བསྡད་ཡོད་ད། རེད་བ། འཛམ་བུ་གླིང་ནང་ལ་དེ་འདྲའི་གི་ད། འདི་སྐྱེ་འགྲོ་ཀུན་ལ་ཕན་པའི་རིན་ཐང་ཡོད་པའི་ང་ཚོ་གི་ག་ཡིན་གོ། རིག་གནས་ཟེར་ན་ཡང་མི་འདུག་རོ། དེ་འདྲའི་རིག་གནས་ཅིག་དེ་འདྲའི་ལྟ་གྲུབ་ཅིག་ང་ཚོ་གི་ཨ་ནི་སྲུང་སྐྱོབ་བྱས་བསྡད་ཡོད། དེ་ཉར་བསྡད་ཡོད། ངའི་མི་ཚེ་འདི་སྒང་ལ་སྐྱེལ་བཞག་གི་ཡོད་ཟེར་ད། རོ། དེ་བྱས་ན་ང་འདི་ལྟོ་ཟ་ན་ཟ་གོ་ཆོད། འཐུང་ན་འཐུང་གོ་ཆོད་རོ། དེ་ཆགས་ཀྱི་རེད་ཟེར་མ་གཏོགས། ཨ་ནི་ཁྱོད་རང་འདི་འདྲ་མ་བྱས་ན་ད་ལྟ་འདིར་ཕར་འགྲོ་ན་ཚང་མ་ད་འཕྲོ་བརླག་རེད། དེ་ཟ་ཡ་ཚང་མ་འཕྲོ་བརླག་རེད་ཟེར་ད་རོ། དེ། ང་ཚོས་དེ་རྩེད་མོ་རྩེ་གི་ཡོད་རེད་བ། ཤ་ཟ་མཁན་འདི་ཚོ་ཁ་ཤས་ཡང་ཞེ་དྲག་ཞེ་དྲག་འདི་ཏོག་ཙམ་ཡ་མི་ཚ་བོ་འདུག་ཁྱོད་ཚོ་ད་དེ་བ་ཇོ་དང་བྱ་དེ་དང་ཨ་ནི་ག་རེ་གོ། ར་ལུག་ལ་སོགས་པ་འདི་ཚོ་དྲངས་ཏེ་ཁོ་ཁ་ཅིག་གྲག་ཡ་ཡོད་ན། བརྒྱ་ཆ་100་ཐམ་པ་ཁོ་ཚོ་ངོ་རྒོལ་ཅིག་བྱེད་ཀྱི་རེད་ཟེར་ད། རེད་བ། དྲི་མ་འདི་ཁེན་ནི་མ་གཏོགས། ར་གོ་ཡོད་ན་གདོང་ཡོང་ད་ལ་ང་ལ་འགྲོ་ན་རེད་བ། དྲང་མོ་བཤད་རེད་བ། ཁྱོད་ང་ཚོ་ཟ་གི་འདུག་ལབ་ནི། ང་ཚོ་རིགས་འདི་ཟ་བཞག་གི་འདུག་ལབ་ནི་ར་གོ་གདོང་ཡོང་ད་རེད་བ། འཛིང་ཡོང་ད་ཅིག་ཅིག་བྱས་ཡོང་ད་རེད་བ། རྣམ་དཔྱོད་ད་ལྟ་འདི་ལས་ཏོག་ཙམ་ཅིག་དྲག་ཡོད་ན། སྐད་ཆ་ཏོག་ཙམ་བཤད་ཡོད་ན་ཁོ་གི་བརྒྱ་ཆ་100་ནས་ངོ་རྒོལ་བྱེད་ཀྱི་རེད་ཟེར་བ། ཞེ་ངོ་རྒོལ་བྱེད་ཀྱི་རེད་ཟེར། ང་ཚོ་ཟ་མི་ཆོག་ཟེར། ད་བྱང་ཆུབ་སེམས་དེ་ནི་ད་ཁོ་བརྒྱ་ཆ་100་ནས་ད་གླང་གོག་ཡིན་ན་རེད། བ་ཇོ་ཡིན་ན་རེད། ར་ཡིན་ན་ལུག་ཡིན་ན་རེད། རེད་བ། བརྒྱ་ཆ་100་ནས་ད་དེ་ཁྱོད་ཉར་རོགས་བྱེད་ཟེར། ད་དངོས་གནས་དེ་སྲུང་སྐྱོབ་བྱེད་རོགས་བྱེད། དེ་ལ་བརྒྱ་ཆ་100་མི་མཐུན་ཡོད་ཟེར་ལབ་ཀྱི་རེད་བ། འདི་ཉར་བསྡད་ཡོད་རེད་ཟེར་ད། ཆུ་ཚོད་རྫོགས་སོང་། ཆུ་བདུན་པར་འགྲོ་དགོས་མ་རེད། ལ། ཨ་ལས། ཙོང་ཁ་འགྲོ་དགོས་མ་རེད་བ། ང་དེ་ཁྱོད་དེ་ཆུ་བདུན་པར་ཅིག་ཙོང་ཁ་འགྲོ་ཡིན་ཟེར་སོང་། ད་ང་ཚོ་འདི་གཞན་ཕན་གྱི་བསམ་བློ་འདི་གི་ག་རེ་ཟ། ཁོ་གཞན་གྱི་བདེ་སྡུག་གི་ཆེད་དུ་སོ་སོ་གི་འགན་ཅིག་འཁྱེར་དུས་ཙམ་པ་ནི་མི་དེ་ལ་ཁོ་དམིགས་བསལ་གྱི་སྙིང་སྟོབས་ཅིག་སླེབས་ཀྱི་ཡོད་ས་རེད་བ། སོ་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 གཅིག་པོ་བསམ་བཏང་ཙམ་ནི་སྙིང་སྟོབས་ཁྱོན་ནས་སླེབས་ཀྱི་མེད་ས་རེད་བ། འགན་མེད་ན་སྙིང་སྟོབས་སླེབས་ཀྱི་ཡོད་མ་རེད་ད། ཁོ་བུད་མེད་འདྲ་བྱས་ན་འདི་ལ་ཡ། ཁོ་སྤུ་གུ་འདྲ་སྐྱེས་སོང་ན་སྤུ་གུ་གསོ་དགོས་རེད་བ། སྤུ་གུ་གསོ་བ་འགན་ཅིག་སླེབས་རེད་བ། འགན་སླེབས་དུས། འདི་ལ་ཁོ་འདི་ག་རེ་ཟ། སྤུ་གུ་དེ་གི་ཆེད་དུ་སོ་སོ་ཕར་བློས་ཅིག་བཏང་ནས། སྡུག་དཀའ་ལས་རྒྱག་ཡ་དང་། རེད་བ། མི་མདུན་ལ་ཅིག་ཡར་མགོ་བཀྱགས་ནས་འགྲོ་ཡ་ལ་སོགས་པ་མང་པོ་ཅིག་བྱེད་དགོས་རེད་བ། རེད་བ། དེ་གི་ཁོ་སྙིང་སྟོབས་འཁྱེར་ཡོང་དོ། ཁོ་བརྩེ་བ་ཡོད་ས་ཅིག་ཡོད་ན་བརྩེ་བ་གང་ལ་བྱེད་ས་གི་ཁོ་བརྩེ་བའི་ཡུལ་དེ་གི་ཚུར་ཕྱོགས་ལ་སྙིང་སྟོབས་འཁྱེར་ཡོང་དོ་རེད་བ། ཅིག་ཅིག་བྱེད་འཇུག་དགོས་རེད་ད། ད་དེ་ཡིན་དུས་ང་ཚོ་ལམ་གྱི་རང་བཞིན་སེམས་བསྐྱེད་པ་འདི་གི་ད་འདི་ཡག་པོ་ཅིག་ཡོད་ན། དཀའ་ལས་ག་ཚད་བརྒྱབ་བཞག་ན་དངོས་གནས་པའི་ཁོ་སྐྱིད་སྣང་དང་དགའ་སྣང་དང་སྤྲོ་སྣང་མ་གཏོགས་ཁོ་ཐང་ཆད་པའི་རྣམ་པ་དང་སེམས་ཞུམ་པ་སྐྱེ་ཡ་དང་། བར་སྐབས་སུ་སྒྱིད་ལུག་ནས་ཁོ་གཡུག་བཞག་འདྲ་བོ་དང་དེ་འདྲ་ཡོང་གི་མེད་ས་རེད་བ། རེད་བ། དེ་དུས་ཁོ་ང་ཚོ་མི་གི་སྤྱོད་འཇུག་བརྩོན་འགྲུས་ལེའུ་རེད་བ། ཕལ་ཆེར་བརྩོན་འགྲུས་ལེའུ་རེད། བྱང་ཆུབ་སེམས་ཀྱི་རྟ་ཞོན་ནས་རེད་བ། ཨ་ནི། བདེ་ནས་བདེ་བར་འགྲོ་བ་ལ་ཟད་ཤེས་སུ་ཞིག་སྒྱིད་ལུག་འགྱུར་རེད་བ། ཁོ་སྐྱིད་རུ་སྐྱིད་རུ་དང་ཅི། ཁོ་ག་ཚད་དཀའ་ལས་བརྒྱབ་ན་དཀའ་ལས་བརྒྱབ་པ་ད་ག་རང་དཔལ་དང་རྒྱན་འདྲ་བོ་ཞིག་བརྩིས་ནས་སྤུ་གུ་རྩེད་མོ་ལ་ཡིན་ཡོང་ནང་བཤད་ནས་དེ་འདྲ་ཅིག་ཡིན་འགྲོ་དགོས་ས་རེད་བ། ད་ང་ཚོས་ལམ་སང་དེ་ཐང་ཆད་དཀའ་ལས་ཁག་ཅིག་ཞུམ་པ་སྐྱེ་གི་འདུག་ན། བྱང་ཆུབ་ཀྱི་སེམས་ཁ་ཙ་ཚིག་ཙ་ལ་འགྲོ་བསྡད་ཡོད་ད་ང་ཚོ་རེད་བ། གསལ་པོ་རེད། ད་བྱང་ཆུབ་སེམས་ཁ་ཤས་ནི་བྱང་ཆུབ་སེམས་ཞེ་པོ་ཅིག་ཁོ་སྒོམ་གྱི་ཡོད་ཟེར་གྱི་འདུག་ཡིན་མི་ཚང་མ་ལ་དོགས་པ་ནི་ཞེ་པོ་བྱེད་བསྡད་མཁན་ཡང་། དེ་གཅིག་བྱེད་མོད་མི་རྒན་གཉིས་བྱེད་མོད་ཟེར་འདི་འདྲ་དོགས་པ་ཅིག་བྱེད་ཅིག་ཟ་བསྡད་ཀྱི་འདུག་དེ་འགྲིག་གི་ཡོད་ས་མ་རེད། ཁོ་ཡིད་འོང་གི་བྱམས་པ་ནང་ལ་ཡ། ཡིད་འོང་གི་བྱམས་པ་ནང་ལ་དེ་སྔོན་ལ་འགྲོ་དགོས་རེད། ད་དེ་སྔོན་ལ་ང་ཚོ་མ་ཤེས་འགྲོ་དགོས་རེད། རེད་བ། ཨ་ནི་སོ་སོ་ཨ་མ་ལ་དོགས་པ་བྱས་ཏེ་གཅིག་པ་རེད་བ། སེམས་ཅན་ཆེ་གེ་མོ་གང་ཡང་རེད་བ་ཅིག་ལ་དོགས་པ་བྱས་ན་རེད་བ། ཨ་མ་ལ་དོགས་པ་བྱས་ཏེ་ཆགས་རེད་བ། ཨ་ནི་བྱང་ཆུབ་སེམས་སྐྱེ་ཁོ་རང་ཡོད་མ་རེད་ཡ་ད་དེ། སྒོམ་ཁོ་རང་ཤེས་ཡོད་མ་རེད་ང་ཚོ་དེ། ད་ཁྲོ་མོ་ཡོད་ཟེར་ད་ཅི་བྱས་ན་ཁྲོ་མདོག་ཁ་པོ་རེད་བ་ཡ། ཏོག་ཙམ་ཁྲོ་ད་ཁྲོ་བསམ་དགོས་ཡོད་ཟེར་བ། ད་ཁྲོ་ཁྲོ་ཟེར་ན་ང་རང་ཨ་མ་ཁྱེར་འགྲོ་གི་རེད་ད། ཁྲོ་ཁྲོ་ཟེར་ན་ང་རང་ཨ་མ་ཁྱེར་འགྲོ་གི་རེད། ཁྲོ་ཡ་ཞེ་དྲག་གི་མེད་དེ་ཁྲོ་ན་ང་རང་ཨ་མ་ཅིག་ཁྱེར་འགྲོ་གི་རེད། ཁོ་མེ་ཚིག་ཡ་མ་རེད་ཆུ་ཁྱེར་ཡ་མ་རེད། རུལ་སོང་བ་མ་རེད་རེད་བ། ཨ་མ་ཁྱེར་འགྲོ་གི་རེད་དེ་འདྲའི་བསམ་བློ་བཏང་པ་བློ་བདེ་པོ་ཅིག་འགྲོ་དགོས་ས་རེད། མ་ཤེས་དེ་ང་ཚོ་ག་ཚད་སོ་སོ་ལ་མ་ཤེས་ཀྱི་ཉམས་ལེན་དེ་ག་ཚད་འདུག་དེ་ནི་ཧ་གོ་གི་འདུག་རེད་བ། ཨ་ལས། ད་ང་ཚོ་དེ་ལ་བཞག་ཨ་ནི་སང་ཉིན་མེད་པ་བྱས་རེད་བ། ཉིན་ཉལ་ཡིན་པ། ཨ་ནི་གནངས་ཉིན་ང་ཕེབས། གནངས་ཉིན་ང་ཚོ་ད་དེ་དང་པ་གཞུང་དངོས་གཞི་མ་འགོ་བཙུགས།